From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་30དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་17ཉིན་ང་ཚོའི་གོང་འཕྲོས་རླུང་འཕྲིན་ལས་རིམ་འདི་རྒྱ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། གོང་ས་མཆོག་གིས་ཇམ་མུ་གཙུག་ལག་སློབ་གྲྭ་སློབ་གཉེར་ཁང་གི་སློབ་མ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ཡོད་པ། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་ཞི་ཅིན་ཕིང་སླར་ཡང་རྒྱ་ནག་གི་སྲིད་འཛིན་ལ་འོས་འདེམས་དང་། ཞི་ཡི་མཐུན་ཕྱོགས་བློ་ཉེ་ཝང་ཆི་ཧྲན་སྲིད་འཛིན་གཞོན་པར་འོས་འདེམས་བྱས་ཡོད་པ། ཐའེ་ཝན་གྱི་དཔོན་རིགས་རྣམས་ཨ་རིར་ཡོང་ཆོག་པའི་ཁྲིམས་འཆར་ལ་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་པའི་རྗེས། རྒྱ་ནག་གིས་ངོ་རྒོལ་ཆེན་པོ་བྱེད་དགོས་པ་བྱུང་ཡོད་པ། ཨ་རི་དང་བྱང་ཀོ་རི་ཡའི་སྲིད་འཛིན་གྱི་མཇལ་འཕྲད་དེར་གསང་བའི་མི་སྣས་དོ་ཁུར་ཆེན་པོ་བྱེད་ཀྱི་ཡོད་པ་དང་། ས་ཕྱོགས་ཁག་ནས་ཡིན་པའི་བོད་མི་ཁག་ཅིག་གིས་བཞུགས་སྒར་དུ་འདུ་འཛོམས་བྱས་ནས། སྲིད་སྐྱོང་དང་སྤྱི་འཐུས་བསྟན་པ་ཡར་འཕེལ། བཟང་སྤྱོད་ཀྱི་ཐོག་ལས་གནས་ནས་དགོངས་ཞུ་དགོས་པའི་ངོ་རྒོལ་བྱེད་ཀྱི་ཡོད་པ། དེ་བཞིན་ང་ཚོའི་བདུན་ཕྲག་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་གསར་འགྱུར་རྗེས་ཟིན་སྙན་སྒྲོན་ཞུ་རྒྱུ་ཡོད་ན། དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇེབ་སེ་ཤན་སི་གིས་ཁ་སང་གཟའ་པ་སངས་ཉིན་མོ་འཕྲུལ་སྒྲིག་དྲ་རྒྱའི་ཐོག་ལ་གསལ་བསྒྲགས་བརྒྱུད་ནས། དབུས་ཞིབ་དཔྱོད་ལྷན་ཁང་གི་གཙོ་འཛིན་གཞོན་པ་སྐུ་ཞབས་ཨན་ཀྲུ་མེ་ཀ་བི་གནས་དབྱུང་བཏང་ཡོད་པ་རེད། སྲིད་འཛིན་ཀྲམ་གྱིས་འཕྲུལ་སྒྲིག་དྲ་རྒྱའི་ཐོག་སྐུ་ཞབས་ཨན་ཀྲུ་མེ་ཀ་བི་གནས་དབྱུང་བཏང་བའི་གནས་ཚུལ་འདི་ལ་བསྔགས་བརྗོད་གནང་སྟེ། ཨན་ཀྲུ་མེ་ཀ་བི་གནས་དབྱུང་བཏང་བ་དེ་ནི་དབུས་ཞིབ་དཔྱོད་ལྷན་ཁང་གི་ནང་ལ་གཞུང་ཞབས་སྐྱེས་ཕོ་མོ་ཚང་མར་ཉི་མ་བཟང་པོ་ཞིག་རེད་དང་། དམངས་གཙོའི་ལམ་ལུགས་ཀྱི་ཆེད་དུ་ཉི་མ་བཟང་པོ་ཞིག་རེད། ཁོང་ནི་ཟོག་རྫུན་ཅན་གྱི་ཇེམ་སི་ཁོ་མི་གི་རྗེས་འབྲང་པ་ཞིག་རེད། ཁོང་གིས་དབུས་ཞིབ་དཔྱོད་ལྷན་ཁང་གི་ནང་ལ་གཡོ་རྫུན་དང་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་འབྱུང་བཞིན་པ་ཚང་མར་ཤེས་རྟོགས་ཡོད་རེད་ཅེས་སོགས་བརྗོད་ཡོད་པ་རེད། འོན་ཀྱང་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇེབ་སེ་ཤན་སི་གིས་གསལ་བསྒྲགས་འདིའི་རྗེས་སུ་སྐུ་ཞབས་ཨན་ཀྲུ་མེ་ཀ་བི་ཡིས། ངའི་ཡིད་ཆེས་ཆ་འཛིན་གྱི་གནས་བབ་འདིའི་ཐོག་ལ་གཏོར་རྒོལ་བྱས་པ་འདི་ནི་ངོས་རང་སྒེར་གྱི་ཐོག་ལ་མིང་ཆད་བཟོ་ཐབས་ཀྱི་ངན་བྱུས་གཞི་རྒྱ་ཆེ་བ་ཞིག་གི་ཆ་ཤས་ཡིན་པ་མ་ཟད། དབུས་ཞིབ་དཔྱོད་ལྷན་ཁང་དང་ཁྲིམས་འཛིན་ལྷན་ཁུངས། དེ་བཞིན་གསང་བའི་ཆེད་ལས་སྲི་ཞུ་བ་ཡོངས་ལ་མིང་ཆད་དམའ་འབེབས་བྱ་ཐབས་ཤིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨན་ཀྲུ་མེ་ཀ་བི་ནི་དབུས་ཞིབ་དཔྱོད་ལྷན་ཁང་གི་ནང་ལ་ཨང་རིམ་གཉིས་པའི་འགོ་འཛིན་ཞིག་ཡིན་ཀྱང་། སྲིད་འཛིན་ཌོ་ནལ་ཀྲམ་གྱིས་དབུས་ཞིབ་དཔྱོད་ལྷན་ཁང་འདི་ནི་སྲིད་དོན་གྱི་ཕྱོགས་རིས་ཅན་ཞིག་ཡིན་པའི་སྐྱོན་བརྗོད་ཡང་ཡང་གནང་ཡོད་པ་རེད། སྐུ་ཞབས་ཨན་ཀྲུ་མེ་ཀ་བི་ཡིས་ཁོང་རང་གི་སྐྱེས་སྐར་གྱི་ཉིན་མོ་གཟའ་ཉི་མའི་ཉིན་མོ་དེར་བགྲེས་ཡོལ་དུ་ཕེབས་རྒྱུའི་འཆར་གཞི་གནང་ཡོད་ཀྱང་། ཁ་སང་གློ་བུར་དུ་གནས་དབྱུང་བཏང་བའི་རྐྱེན་གྱིས་ཁོང་གི་བགྲེས་ཡོལ་གྱི་ཁེ་ཕན་ཆ་ཤས་ལ་གནོད་སྐྱོན་བྱེད་སྲིད་པའི་ཉེན་ཁ་ཡང་ཡོད་པ་རེད། ཡང་སྲིད་འཛིན་ཌོ་ནལ་ཀྲམ་གྱི་འཛིན་སྐྱོང་ལྷན་ཁང་གི་ནང་ལ་གཞུང་ཞབས་མི་སྣ་འཕོ་འགྱུར་གྱི་གནས་སྟངས་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། ཨ་མི་རི་ཀའི་གསར་ཤོག་ཝ་ཤིང་ཊོན་པོ་སི་ཊི་གི་གནས་ཚུལ་སྤེལ་དོན་བྱས་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་གྱིས་ཁོང་རང་གི་རྒྱལ་དོན་བདེ་སྲུང་སློབ་སྟོན་པ་སྐུ་ཞབས་ཨེཆ་ཨར་མེག་མ་སི་ཊར་ཡང་ལས་གནས་ནས་འཕོ་འགྱུར་གཏོང་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་གཟའ་ཕུར་བུའི་ཕྱི་དྲོར་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སེ་ར་ཧ་ཀ་བི་སན་ཌར་སི་གིས་འཕྲུལ་སྒྲིག་དྲ་རྒྱའི་ཐོག་ལ་མེག་མ་སི་ཊར་གནས་དབྱུང་གཏོང་རྒྱུའི་སྐོར་གྱི་གནས་ཚུལ་དེ་བདེན་པ་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཀྲམ་གྱིས་འཕྲུལ་སྒྲིག་དྲ་རྒྱའི་ཐོག་ནས་ཁོང་རང་གི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་གནས་དབྱུང་བཏང་བའི་ཉི་མ་གཉིས་ཀྱི་རྗེས་སུ། སྲིད་འཛིན་ཀྲམ་གྱི་བདེ་སྲུང་སློབ་སྟོན་པ་མེག་མ་སི་ཊར་གནས་དབྱུང་གཏོང་སྲིད་པའི་སྐོར་གྱི་གནས་ཚུལ་དེ་ཐོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་གྱིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཚོས་ཐའེ་ཝན་གྱི་ནང་ལ་འགྲུལ་བཞུད་གནང་སྟེ་ཕན་ཚུན་འབྲེལ་གཏུག་བྱེད་ཆོག་པའི་ཁྲིམས་དོན་གྲོས་གཞི་ཞིག་ལ་མཚན་རྟགས་བཀོད་པ་དེར་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཀྲམ་གྱིས་ཁ་སང་གཟའ་པ་སངས་ཉིན་མོ་ཐའེ་ཝན་འགྲུལ་བཞུད་ཁྲིམས་གཞིར་མཚན་རྟགས་བཀོད་ཡོད་པ་རེད། དེ་རིང་རེས་གཟའ་སྤེན་པའི་ཉིན་མོ་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་ཐའེ་ཝན་གྱིས་ཨ་མི་རི་ཀ་དང་མཉམ་དུ་ཉེ་བའི་འབྲེལ་ལམ་དང་འགྲིམ་འགྲུལ་གྱི་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུར་ཕན་ཚུན་གྱི་བར་ལ་ཡིད་ཆེས་བློས་འགེལ་དང་ཐུན་མོང་གི་བདེ་དོན་རྩ་འཛིན་དེ་དག་ལ་མུ་མཐུད་ནས་བརྩི་བཀུར་ཞུ་གི་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་གིས་ཕྱོགས་ཕན་ཚུན་གྱི་ནང་ལ་འགྲུལ་བཞུད་མུ་མཐུད་གནང་གི་ཡོད་ཀྱང་། ད་རྒྱ་ནག་ལ་ཞེ་འཁོན་མི་ཡོང་བའི་ཆེད་དུ་འགྲུལ་བཞུད་དང་འབྲེལ་བའི་གནས་ཚུལ་དེ་དག་མངོན་གསལ་གནང་གི་མེད་པ་རེད། རྒྱ་ནག་གིས་ད་ལྟ་ཡང་ཐའེ་ཝན་འདི་བཞིན་རྒྱ་ནག་གི་ཆ་ཤས་ཞིང་ཆེན་ཞིག་ལ་ངོས་འཛིན་དང་མཐའ་མ་རྒྱ་ནག་དང་གཅིག་སྒྲིལ་བྱེད་རྒྱུར་རེ་འདུན་བྱེད་བཞིན་པ་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་གྱིས་ཐའེ་ཝན་འགྲུལ་བཞུད་ཁྲིམས་གཞིར་མཚན་རྟགས་བཀོད་པའི་རྗེས་ལ་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ཐའེ་ཝན་འགྲུལ་བཞུད་ཁྲིམས་གཞི་འདིའི་ནང་དོན་ཚན་འགའ་ཞིག་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་བའི་སྲིད་དོན་གྱི་རྨང་གཞི་སྟེ། རྒྱ་ནག་གཅིག་གི་རྩ་དོན་དེ་དང་ཕྱོགས་འགལ་རེད་ཅེས་འཁོད་ཡོད་པ་རེད། རྒྱ་ནག་གིས་བརྗོད་དོན་དུ་ད་རེས་ཐའེ་ཝན་འགྲུལ་བཞུད་ཁྲིམས་གཞི་འདི་ཡིས་དེ་སྔ་ཕྱི་ལོ་1979ལོ་ལ་ཨ་མི་རི་ཀས་ཐའེ་ཝན་ གཞུང་དང་མཉམ་དུ་ཕྱི་སྲིད་འབྲེལ་ལམ་མཚམས་འཇོག་བྱས་ཏེ། རྒྱ་ནག་དང་མཉམ་དུ་འབྲེལ་ལམ་གསར་འཛུགས་གནང་སྟེ། འབྱུང་འགྱུར་ཐའེ་ཝན་དང་མཉམ་དུ་ཐད་ཀར་གཞུང་འབྲེལ་གྱི་འབྲེལ་བ་བསྐྱར་གསོ་བྱེད་རྒྱུ་མིན་པའི་ཁས་ལེན་དེ་དག་དང་ཕྱོགས་འགལ་རེད་ཅེས་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལས་དུས་ཚད་གཞི་མེད་པའི་ཐོག་ལ་བསྐྱར་དུ་འདེམས་བསྐོ་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་རྩོད་རྙོག་ཅན་གྱི་རྩ་ཁྲིམས་བསྒྱུར་བཅོས་ཀྱི་ཁྲིམས་གཞི་འདི་དང་། དེ་མིན་བསྒྱུར་བཅོས་ཀྱི་དོན་ཚན་གཞན་20་ཙམ་ལ་ཉེ་ཆར་ཕྱི་ཟླ་3་པའི་ཚེས་12་ཀྱི་ཉིན་མོ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་མང་མོས་རྒྱབ་སྐྱོར་བྱས་ཟིན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྩ་ཁྲིམས་བསྒྱུར་བཅོས་ཀྱི་གནས་ཚུལ་འདིའི་སྐོར་ལ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་མི་མང་གི་བསམ་ཚུལ་བགྲོ་གླེང་དང་སྐྱོན་བརྗོད་སོགས་རིགས་བཀག་འགོག་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་གོང་གི་སྲིད་འཛིན་ཧུའུ་ཅིན་ཏའོ་དང་ཅང་ཙེ་མིན་རྣམ་གཉིས་ཀྱིས་རྒྱ་ནག་གུང་ཁྲན་ཏང་ངམ་དམར་ཤོག་ཚོགས་པའི་སྤྱི་ཁྱབ་གཙོ་འཛིན་དང་དབུས་དམག་སྲིད་ལྷན་ཁང་གི་འགོ་འཛིན་གྱི་གོ་གནས་མུ་མཐུད་འཛིན་ཡོད་ཀྱང་། ཁོང་གཉིས་ཀྱིས་སྲིད་འཛིན་གྱི་ལས་དུས་གཉིས་ཀྱི་རྗེས་སུ་སྲིད་འཛིན་གྱི་གོ་གནས་ནས་དགོངས་ཞུ་གནང་སྟེ། འགོ་ཁྲིད་གསར་པར་སྲིད་དབང་འཕོ་འགྱུར་གནང་ཡོད་པ་རེད། འོན་ཀྱང་ད་རེས་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པའི་བསྒྱུར་བཅོས་འདི་ཡིས། དེ་སྔ་མའོ་ཙེ་ཏུང་གི་དབང་སྒྱུར་གྱི་དུས་རིང་ལ་རིག་གནས་གསར་བརྗེ་ལྟ་བུའི་སྲིད་དོན་གྱི་འུར་ཟིང་དང་གོད་ཆག་ཚབས་ཆེན་དེ་དག་སྔོན་འགོག་གི་ཆེད་དུ། ཕྱི་ལོ་1980་གྱ་གྲངས་ཀྱི་ནང་ལ། སྲིད་འཛིན་གྱི་ལས་དུས་གཉིས་ཀྱི་ཐོག་ལ་ཚད་གཞི་གཏན་འབེབས་བྱེད་དགོས་དོན་གྱི་འདས་པའི་ལོ་རྒྱུས་དྲན་སྐུལ་བྱེད་པའི་གནས་ཚུལ་འདི་དག་ལ་སྣང་མེད་ཁྱད་གསོད་བྱས་པ་ཞིག་ཀྱང་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་རེས་གཟའ་ཉི་མའི་ཉིན་མོ་སུའེ་ཏེན་ཡུལ་གྱི་ནང་ལ་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་དང་མཉམ་དུ་གྲོས་མོལ་བསྐྱར་དུ་བྱེད་རྒྱུའི་འཆར་གཞི་ཡོད་པ་དང་། ཆབ་སྲིད་ཉམས་ཞིབ་པ་འགའ་ཞིག་གིས་དགོངས་ཚུལ་བྱས་ན། གལ་སྲིད་དེ་ལྟར་བྱས་པ་ཡིན་ན། རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་དབར་ལ་ཆེད་དུ་མཇལ་འཕྲད་གནང་རྒྱུའི་འགྲོ་ལམ་དེ་ཡང་སྒོ་ཕྱེ་སྲིད་པ་རེད། འདིའི་སྐོར་ལ་འབྲེལ་ཡོད་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། ཐོག་མའི་འཆར་གཞི་ལྟར་ན། རྒྱལ་ས་སི་ཊོག་ཧོམ་དུ་ཚོགས་འདུ་འདི་གཟའ་པ་སངས་ཀྱི་ཉིན་མོ་མཇུག་བསྡོམས་བྱེད་རྒྱུའི་འཆར་གཞི་གནང་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སུའེ་ཏེན་གྱི་གཞུང་ཚབ་པ་སྐུ་ཞབས་ཨོ་ལོབ་སྐུག་གིས་གྲོང་ཁྱེར་ཇི་ནི་ཝའི་ནང་ལ་གསར་འགོད་པར་བཀའ་མོལ་གནང་སྐབས། ཀོ་རི་ཡ་ཕྱེད་གླིང་གི་ཐོག་ལ་བདེ་འཇགས་གནས་སྟངས་འདི་ནི་འཛམ་གླིང་གི་ནང་ལ་ད་ལྟ་གནད་དོན་གལ་འགངས་ཆེ་ཤོས་དེ་ཆགས་ཡོད་པར་བརྟེན། གལ་སྲིད་སུའེ་ཏེན་གྱིས་ཀོ་རི་ཡ་འཁོན་འཛིན་ལྷིང་འཇགས་ཡོང་རྒྱུར་ཕན་ཐོགས་བྱེད་ཐུབ་ཚེ། འདིའི་ཐོག་ལ་ང་ཚོས་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཁ་སང་གཟའ་པ་སངས་ཉིན་མོ་སུའེ་ཏེན་གྱི་ཕྱི་སྲིད་བློན་ཆེན། སུའེ་ཏེན་གྱི་སྲིད་བློན་སྐུ་ཞབས་སི་ཊེ་ཕན་ལོ་ཧྥན་དང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རོ་ཡོང་རྣམ་གཉིས་ཀྱི་དབར་གྲོང་ཁྱེར་སི་ཊོག་ཧོམ་དུ་ཡུན་ཙམ་རིང་ལ་མཇལ་འཕྲད་གནང་ཡོད་ཀྱང་། ཁོང་གཉིས་ཀྱི་དབར་ལ་བཀའ་མོལ་ཇི་བྱུང་གི་སྐོར་ནང་དོན་ཁག་ཕྱིར་བསྒྲགས་གནང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་སྐོར་ལ་གྲོས་མོལ་གནང་རྒྱུའི་དོན་དུ་ཕྱི་ཟླ་5་པའི་ཟླ་མཇུག་ཙམ་གྱི་གོང་དུ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་གཟའ་པ་སངས་ཉིན་མོ་བརྗོད་དོན་བྱས་ན། སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཉམ་དུ་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་སྟེ། དབུ་ཁྲིད་རྣམ་གཉིས་ཀྱིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་དབར་མཇལ་འཕྲད་གནང་སྲིད་པ་འདིའི་སྐོར་ལ་གྲ་སྒྲིག་སྐོར་ལ་བཀའ་མོལ་གནང་ཡོད་པ་རེད། ར་ཤི་ཡས་དབྱིན་ཇིའི་ཕྱི་འབྲེལ་མི་སྣ་23་ཕྱིར་འབུད་གཏོང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ར་ཤི་ཡའི་ཕྱོགས་ནས་ཡ་ལན་གྱི་བྱ་ཐབས་འདི་ནི་ཉེ་ཆར་གཟའ་འཁོར་འདིའི་ནང་ལ་དབྱིན་ཇི་གཞུང་གིས་དབྱིན་ཡུལ་དུ་གསང་ཉུལ་བ་ཟུར་པ་སེར་ཀེ་ཁི་རི་པལ་དང་ཁོང་གི་བུ་མོ་ཡུ་ལི་ཡ་གཉིས་ལ་རྫས་དུག་བཏང་བའི་དོན་རྐྱེན་འདི་དང་འབྲེལ་ཐོག་ར་ཤི་ཡའི་ཕྱི་འབྲེལ་མི་སྣ་23་ཕྱིར་འབུད་བཏང་བ་དེ་ལ་ཡ་ལན་བྱས་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་དུ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འཇར་མ་ནིའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་ཡོད་པ། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་ཞི་ཅིན་ཕིང་སླར་ཡང་རྒྱ་ནག་གི་སྲིད་འཛིན་ལ་འོས་འདེམས་དང་། ཞི་ཡི་མཐུན་ཕྱོགས་བློ་ཉེ་ཝང་ཆི་ཧྲན་སྲིད་འཛིན་གཞོན་པར་འོས་འདེམས་བྱས་ཡོད་པ། ཐའེ་ཝན་གྱི་མཐོ་རིམ་དཔོན་རིགས་རྣམས་ཨ་རིར་ཡོང་ཆོག་པའི་ཁྲིམས་འཆར་ལ་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་པའི་རྗེས་རྒྱ་ནག་གིས་ངོ་རྒོལ་ཤུགས་ཆེན་བྱེད་ཀྱི་ཡོད་པ། ཨ་རི་དང་བྱང་ཀོ་རི་ཡའི་སྲིད་འཛིན་གྱི་མཇལ་འཕྲད་འདིར་གསང་བའི་མི་སྣས་དོ་ཁུར་ཆེན་པོ་བྱེད་ཀྱི་ཡོད་པ། ས་ཕྱོགས་ཁག་ནས་ཡིན་པའི་བོད་མི་ཁག་ཅིག་གིས་བཞུགས་སྒར་དུ་འདུ་འཛོམས་བྱས་ནས་སྲིད་སྐྱོང་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལ་བཟང་སྤྱོད་ཀྱི་ཐོག་ནས་ལས་གནས་ནས་དགོངས་ཞུ་དགོས་པའི་ངོ་རྒོལ་བྱས་ཡོད་འདུག་དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་སང་ཉིན་ཚེས་18་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་ཡི་མངའ་སྡེའི་གྲོང་ཁྱེར་ཇམ་མུ་དབུས་གཙུག་ལག་སློབ་གཉེར་ཁང་གི་ སློབ་མ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་དང་། སྐུ་མགྲོན་གཙོ་བོར་ཕེབས་ཐོན་གནང་ཡོད་པ་བཅས་ཀྱི་སྐོར་ཕུན་ཚོགས་ཚེ་ལགས་ནས་ཕྱོགས་གནང་བ་ཞིག་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སང་ཉིན་ཚེས་18་རེས་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་གྲོང་ཁྱེར་ཇམ་མུའི་དབུས་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མའི་སར་བཀའ་སློབ་བཀའ་དྲིན་སྩལ་རྒྱུར་གང་ཉིད་དེ་རིང་ཚེས་17་གྱི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཇམ་མུ་ལ་ཕེབས་ཐོན་མཛད་བཞག། སྐུ་སྒེར་དྲུང་ཡིག་སྐུ་ཞབས་ཚེ་བརྟན་བསམ་འགྲུབ་ཆོས་སྐྱབས་པས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་VOA་ལ་ཞལ་པར་གྱི་ཐོག་ནས་གསུང་ཡ་བྱས་པ་ཡིན་ན། དབུས་གཞུང་གི་ཇམ་མུའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ྋགོང་ས་མཆོག་གིས་སང་ཉིན་གཙུག་ལག་སློབ་གཉེར་ཁང་དེའི་ཐོག་མའི་བསླབ་པ་མཐར་སོན་གྱི་མཛད་སྒོའི་ནང་ལ་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས། གཞོན་སྐྱེས་ཚོར་ལམ་སྟོན་གྱི་བཀའ་སློབ་བཀའ་དྲིན་སྩལ་བ་དང་། དེའི་རྗེས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་ནས་ཝཱ་ར་ཎ་སིའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་མཛད་ཀྱི་ཡོད་འདུག། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་གྱི་མངའ་སྡེའི་དགུན་དུས་ཀྱི་རྒྱལ་ས་ཇམ་མུའི་ནང་ལ་རྟེན་གཞི་བྱས་པའི་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་འཛིན་སྐྱོང་འགན་འཛིན་སྐུ་ཞབས་ར་བི་ཀུ་མར་གྱིས་གསུང་ཡ་བྱས་པ་ཡིན་ན། གཙུག་ལག་སློབ་གཉེར་ཁང་དེ་དེ་སྔོན་ཕྱི་ལོ་2011་གི་ལོར་ཐོག་མར་དབུ་བརྙེས་པའི་རྗེས་ལ། འདི་ལོ་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མ་དེ་བྱེད་ཀྱི་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་དེའི་ནང་ལ་ཕྱི་ལོ་2011་ནས་སྔ་ལོ་ཕྱི་ལོ་2017་བར། སློབ་གཉེར་བ་900་རིག་གནས་འདྲ་མིན་གྱི་ཐོག་ལ་བསླབ་པ་སློབ་གཉེར་མཐར་སོན་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་དེས་ད་རེས་ཀྱི་མཛད་སྒོའི་སར་བསླབ་པ་མཐར་སོན་གྱི་སློབ་གཉེར་བ་ཁག་ལ་ལག་འཁྱེར་འབུལ་གྱི་ཡོད་འདུག། གཙུག་ལག་སློབ་གཉེར་ཁང་དེས་ད་རེས་ཀྱི་མཛད་སྒོའི་སར་རྒྱ་གར་གྱི་སྲིད་བློན་གྱི་ལས་ཁུངས་ཀྱི་ནང་ལ་དབུས་གཞུང་གི་དབུས་བློན་ཆེན་སྐུ་གཞོན་གནང་མཁན་སྐུ་ཞབས་ཇི་ཏེན་དྲ་སིང་དང་། ད་ག་ནང་བཞིན་རྒྱ་གར་གྱི་རྐང་དམག་སྤྱི་ཁྱབ་ཟུར་པ་སྐུ་ཞབས་ཨེན་སི་བྷི་ཇི་རྣམ་གཉིས་ལ་དམིགས་བསལ་གྱི་ཆེ་བསྟོད་ཀྱི་ཕྱག་འཁྱེར་རེ་འབུལ་གྱི་ཡོད་འདུག། གཙུག་ལག་སློབ་གཉེར་ཁང་དེས་དེ་སྔོན་འཛམ་གླིང་ཞི་བདེའི་ནོ་བེལ་བྱ་དགའ་བཞེས་མྱོང་ཡོད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་དེས་ཁ་ཆེ་གཙོ་བོར་གྱུར་པའི་མངའ་སྡེ་དེའི་ནང་ལ་ཆོས་ལུགས་ཀྱི་མཐུན་སྒྲིལ་དང་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་འདུན་བྱེད་ཀྱི་ཡོད་འདུག། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་ཉེ་བའི་རིགས་བདག་དགེ་རྒན་ཆེན་མོ་སྐུ་ཞབས་ཨ་ཤོག་ཨེ་མི་ཡིས་གསར་འགོད་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ། ཇམ་མུ་དང་ཀ་ཤི་མིར་མངའ་སྡེའི་ནང་ལ་ཞི་བདེ་དང་བརྟན་ལྷིང་མེད་པའི་རྐྱེན་གྱིས། མངའ་སྡེ་འདིའི་ནང་ལ་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་དམིགས་ཏེ། ང་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆེད་མངགས་ཆིབས་བསྒྱུར་གནང་དགོས་པའི་གདན་ཞུ་ཕུལ་བ་ཡིན། གང་ཉིད་འཛམ་གླིང་ཞི་བདེའི་དེད་དཔོན་ཡིན་པ་དང་། ང་ཚོའི་མངའ་སྡེའི་ནང་ལ་ཞི་བདེ་དང་བརྟན་ལྷིང་དགོས་གལ་ཆེན་པོ་ཡོད་པས། ང་ཚོས་གང་ཉིད་མངའ་སྡེའི་གྲོང་ཁྱེར་འདིར་ཆིབས་བསྒྱུར་གྱིས་གཙུག་ལག་སློབ་གཉེར་ཁང་འདིའི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོ་གནང་དགོས་པའི་གསོལ་འདེབས་ཞུས་པ་ཡིན་ཞེས་བཀོད་བཞག། ྋགོང་ས་མཆོག་གིས་དེ་སྔོན་ཕྱི་ལོ་2012་ལོར་གྲོང་ཁྱེར་ཇམ་མུར་ཆིབས་བསྒྱུར་སྔོན་མ་དེ་མཛད་ཡོད་པ་དང་། ཆིབས་བསྒྱུར་དེའི་སྐབས་ལ་གང་ཉིད་ཀྱིས་ཆོས་ལུགས་འདྲ་མིན་གྱི་དབར་མཐུན་སྒྲིལ་ཡོང་བའི་ཆེད་དུ་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་རྣམས་མཇལ་འཕྲད་བཀའ་མོལ་གནང་བའི་ཐོག་ལ། གྲོང་ཁྱེར་དེའི་ནང་ལ་ཡོད་པའི་ཆོས་ལུགས་འདྲ་མིན་གྱི་གནས་ཆེན་ཁག་དང་། མངའ་སྡེ་དེའི་ཐོག་མའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཤེག་ཨབ་དུ་ལ་ཡི་སྐུ་ཕུང་གི་དྲུང་དུ་གསོལ་འདེབས་སྨོན་ལམ་མཛད་པ་སོགས་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེང་སྐབས་འཚོགས་བཞིན་ཡོད་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི། ཞི་ཅིན་ཕིང་སླར་ཡང་རྒྱ་ནག་གི་སྲིད་འཛིན་ལ་འོས་འདེམས་དང་། ཞི་ཡི་མཐུན་ཕྱོགས་བློན་གཉིས་ཝང་ཆི་ཧྲན་སྲིད་འཛིན་གཞོན་པར་འོས་འདེམས་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་བསྒྲིགས་སྙན་སྒྲོན་ཞུ་གི་ཡིན། དེང་སྐབས་འཚོགས་བཞིན་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་རྒྱ་ནག་གི་བསྒྱུར་བཅོས་འཆར་འགོད་པའི་འགོ་ཁྲིད་གཙོ་བོ་ཏེང་ཞའོ་ཕིང་གིས་དེ་སྔ་གཏན་འཁེལ་བྱས་པའི་རྒྱ་ནག་གི་སྲིད་འཛིན་ལས་དུས་གཉིས་ལས་བྱེད་མི་ཆོག་རྒྱུའི་ཁྲིམས་གཞི་ཕྱིར་བསྡུ་བྱས་པའི་རྗེས། དེ་རིང་རེས་གཟའ་སྤེན་པའི་ཉིན། ཞི་ཅིན་ཕིང་སླར་ཡང་ལོ་5་ཙམ་གྱི་རིང་རྒྱ་ནག་གི་སྲིད་འཛིན་ལས་དུས་གཉིས་པར་འོས་འདེམས་བྱས་པ་དང་། ཞི་ཅིན་ཕིང་གི་མཐུན་ཕྱོགས་བློན་གཉིས་ཝང་ཆི་ཧྲན་སྲིད་འཛིན་གཞོན་པར་འོས་འདེམས་བྱས་ནས། ཞིའི་ཚེ་གང་རིང་རྒྱ་ནག་གི་སྲིད་དབང་གི་ཐོག་གནས་པའི་ལམ་བརྟན་དུ་བཏང་ཡོད་པ་དང་། ཞི་ཅིན་ཕིང་དེ་རིང་རྒྱ་ནག་གི་སྲིད་འཛིན་དུ་སླར་ཡང་འོས་འདེམས་བྱས་པ་ཙམ་མ་ཡིན་པར། ཞི་ནི་ཤིན་ཏུ་དབང་ཤུགས་ཆེ་བའི་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་ཞེས་རྒྱ་ནག་གི་དམག་དཔུང་ཡོངས་རྫོགས་ཀྱི་འགོ་ཁྲིད་གཙོ་བོ་དེར་ཡང་འོས་འདེམས་སླར་ཡང་བྱས་ཡོད་པ་རེད། ཞི་ཅིན་ཕིང་སྤྱི་ལོ་2013་ལོར་རྒྱ་ནག་གི་ཏང་སྲིད་དམག་གི་འགོ་ཁྲིད་གཙོ་བོར་གྱུར་ནས། དེ་སྔའི་འགྲོ་ལུགས་བཞིན་ སྲིད་འཛིན་གྱི་ལས་དུས་གཉིས་ལག་བསྟར་བྱས་པ་ཡིན་ན། གཞི་ནས་སྤྱི་ལོ་2023གྱི་ལོར་འགོ་ཁྲིད་ཀྱི་ལས་གནས་ནས་ལས་ཡོལ་དུ་བསྐྱོད་དགོས་ཀྱི་ཡོད་ཀྱང་། ཉེ་དུས་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ་གཞི་ནས་དུས་ཚོད་ངེས་མེད་ཀྱི་བར་སྲིད་དབང་ཐོག་གནས་ཐུབ་སྲིད་པ་ཞིག་བཟོས་ཡོད་པ་རེད། དེ་སྔ་མའོ་ཙེ་ཏུང་གིས་རྒྱ་ནག་རྒྱལ་ཁབ་ཀྱི་སྲིད་དབང་ཡོངས་རྫོགས་སྒེར་འཛིན་གྱིས་རང་ཉིད་ཀྱི་ཁ་གཏད་ཁག་རྩ་མེད་གཏོང་རྒྱུའི་དོན་རིག་གནས་གསར་བརྗེ་ཆེན་མོ་ཞེས་པའི་ལས་འགུལ་སྤེལ་ནས་ལས་འགུལ་གྱི་ནང་རྒྱ་ནག་མི་མང་ས་ཡ་མང་པོ་ཚེ་སྲོག་ཤོར་ཡོད་པར་བརྟེན། མའོ་ཤི་བའི་རྗེས་ཏེང་ཞའོ་ཕིང་གིས་རྒྱ་ནག་གི་སྲིད་དབང་བཟུང་སྐབས། ཏེང་གིས་རྒྱ་ནག་གི་ནང་སླར་ཡང་མའོ་ལྟར་གྱི་གདུག་རྩུབ་ཅན་གྱི་འགོ་ཁྲིད་ཐོན་སྲིད་པ་སྔོན་འགོག་བྱ་རྒྱུར། རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པ་ལས་གནས་ཀྱི་ཐོག་ལས་དུས་གཉིས་ཏེ་ལོ་10ཙམ་ལས་སྡོད་མི་ཆོག་པའི་ཁྲིམས་གཞི་གཏན་འཁེལ་བྱས་ནས། ཏེང་ཞའོ་ཕིང་གི་སྲིད་དབང་རྗེས་རྒྱ་ནག་གི་སྲིད་འཛིན་ཁག་གཉིས་ཙམ་བྱུང་ཡོད་པ་གཉིས་ཀས། དེ་སྔ་གཏན་འཁེལ་བྱས་པའི་ཁྲིམས་གཞི་གཞིར་བཟུང་ལག་བསྟར་བྱས་ནས། སྲིད་འཛིན་ལས་དུས་གཉིས་ཀྱི་རྗེས་ལས་ཡོལ་དུ་བསྐྱོད་ཡོད་པ་རེད། ཡིན་ན་ཡང་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཁབ་ཀྱི་སྲིད་དབང་ཡོངས་རྫོགས་འཇུ་བཟུང་བྱས་པའི་རྗེས། རང་ཉིད་སྲིད་དབང་གི་ཐོག་ཚེ་གང་རིང་གནས་ཐུབ་རྒྱུའི་དོན། དེ་སྔའི་ཁྲིམས་གཞིར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བར་འགྱུར་བ་བཏང་བཅུག་ནས། ད་ཆ་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་དུས་མེད་པ་བཟོས་ནས། རྒྱ་ནག་གི་སྲིད་འཛིན་དུས་ཚོད་ངེས་མེད་ཀྱི་བར་སྲིད་དབང་ཐོག་གནས་ཆོག་རྒྱུ་གཏན་འཁེལ་བྱས་ཏེ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས། དེ་ལྟར་ཁྲིམས་ལུགས་ལ་འགྱུར་བ་གཏོང་དགོས་དོན་དེ་ནི། གུང་ཁྲན་ཏང་གི་སྲིད་དབང་སྲུང་སྐྱོབ་བྱེད་པའི་དོན་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་རིང་གསར་དུ་རྒྱ་ནག་གི་སྲིད་འཛིན་གཞོན་པར་འོས་འདེམས་བྱས་པ་ཞི་ཅིན་ཕིང་གི་མཐུན་ཕྱོགས་བློན་ཆེན་ཝང་ཅི་ཧྲན་ནི་ལོ་ན་69ར་སླེབས་ཟིན་པའི་མི་སྣ་ཞིག་ཡིན་པ་དང་། རྒྱུན་དུ་ཡིན་ན་དེ་འདྲའི་ལོ་ཚད་དུ་སླེབས་པའི་མི་ཞིག་གིས། སླར་ཡང་ལོ་ལྔ་ཙམ་གྱི་རིང་རྒྱལ་ཁབ་ཀྱི་འགོ་ཁྲིད་ལས་གནས་སུ་སྡོད་རྒྱུ་དེ་ནི་རྒན་དྲགས་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་ཞི་ཅིན་ཕིང་གི་ངོས་ནས་བརྗོད་ན། རང་ཉིད་ཀྱིས་བློས་འགེལ་ཆོག་པའི་མཐུན་ཕྱོགས་བློན་ཆེན་ཞིག་རང་གི་འཁྲིས་སུ་ཉར་རྒྱུ་དེ་ནི་ཤིན་ཏུ་ནས་གལ་ཆེན་ཞིག་ཏུ་ངོས་འཛིན་གྱིས། ཝང་ཅི་ཧྲན་སྲིད་དབང་གི་ཐོག་སླར་ཡང་སྡོད་བཅུག་ཡོད་པ་དེ་ནི་གསལ་པོ་ཞིག་ཏུ་གྱུར་ཡོད་པའི་འགྲེལ་བརྗོད་རྒྱ་ནག་ཐོག་གི་དཔྱད་ཞིབ་ཁག་གིས་བྱེད་ཀྱི་ཡོད་འདུག་ཡང་རྒྱ་ནག་ཐོག་གི་དཔྱད་ཞིབ་པ་འགའ་ཞིག་གིས། ཝང་ཅི་ཧྲན་རྒྱ་ནག་གི་སྲིད་འཛིན་གཞོན་པར་འོས་འདེམས་བྱས་ཡོད་ཀྱང་། ལས་གནས་དེ་ནི་ཚོགས་འདུ་དང་མཐོ་རིམ་མི་སྣ་ཐུག་འཕྲད་བཅས་ཀྱི་ནང་ཞུགས་རྒྱུ་ལས། རྒྱལ་ཁབ་ཀྱི་དོན་ཆེན་ལས་དོན་ཁག་ཐག་གཅོད་བྱེད་པའི་དབང་ནུས་འདི་ཙམ་ཆེན་པོ་མེད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིང་གི་སྲིད་དབང་ལས་དུས་དང་པོའི་སྐབས། ཝང་ཅི་ཧྲན་གྱིས་རྒྱ་ནག་ནང་ལྐོག་ཟའི་བྱ་སྤྱོད་ལག་བསྟར་བྱེད་མཁན་ལ་རྡུང་རྡེག་གཏོང་བའི་ལས་འགུལ་གྱི་འགན་འཁུར་བ་གཙོ་བོ་དེ་བྱས་ནས། ལས་འགུལ་དེའི་ནང་མཐོ་ས་དམར་ཤོག་གུང་ཁྲན་ཏང་གི་མཐོ་རིམ་འགོ་ཁྲིད་དང་མཐོ་རིམ་དམག་དཔོན་ཁག་དེ་བཞིན་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་ལས་གནས་ལ་ལྷག་བསམ་རྣམ་དག་མ་བྱེད་མཁན་གྱི་འགོ་ཁྲིད་མང་པོར་རྡུང་རྡེག་ཚ་ནན་བཏང་ནས། ཝང་ནི་ཞི་ཡི་ལག་པ་གཡས་པ་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཝང་ཅི་ཧྲན་ནི་དེ་སྔ་ཨ་རི་དང་རྒྱ་ནག་གི་ཚོང་ལས་གནད་དོན་གྱི་ལས་དོན་གྱི་ཐོག་འགན་འཁུར་བྱེད་མྱོང་ཡོད་པ་ཞིག་ཀྱང་ཡིན་པར་བརྟེན། དཔྱད་ཞིབ་པ་འགའ་ཞིག་གིས། ཝང་གིས་སྲིད་འཛིན་གཞོན་པའི་ལས་གནས་ཀྱི་སྐབས། དེ་སྔའི་ལས་དོན་མུ་མཐུད་ནས་བྱེད་སྲིད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ཡང་རྒྱ་ནག་གི་རྒྱལ་སྤྱིའི་ཚོང་ལས་དང་དཔལ་འབྱོར་མཉམ་ལས་ཞེས་པའི་དཔྱད་ཞིབ་ཁང་གི་ཞིབ་འཇུག་པ་མེ་ཞུན་ཡུས་ཡིས། ཝང་ཅི་ཧྲན་གྱིས་རྒྱ་ནག་གི་སྲིད་འཛིན་གཞོན་པ་བྱེད་རིང་། ཨ་རི་དང་རྒྱ་ནག་གི་ཚོང་ལས་ཀྱི་གནད་དོན་ཙམ་མ་ཡིན་པར། རྒྱལ་ཁབ་གཉིས་ཀྱི་ཕྱོགས་ཡོངས་ཀྱི་འབྲེལ་ལམ་ཐོག་འགན་འཁུར་བ་གཙོ་བོ་དེ་བྱ་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་འདུག་ཡང་དེ་སྔ་སྲིད་འཛིན་ཨོ་བྷ་མའི་སྐབས། ཨ་རི་དང་རྒྱ་ནག་གི་ཚོང་ལས་འབྲེལ་ལམ་ཐོག་གི་འགན་འཁུར་བ་ཨེ་ཝན་མེ་ཏྲི་རི་ཡིས། ཝང་ཅི་ཧྲན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་འབྲེལ་བའི་ལས་དོན་ཐོག་གི་འགན་འཁུར་བ་བྱས་པ་ཡིན་ན། དེ་ནི་ཨ་རི་བ་མང་པོ་ཞིག་གི་ངོས་ནས་བརྗོད་ན། དགའ་བསུ་ཞུ་འོས་པའི་འགྱུར་འགྲོས་ཤིག་ཀྱང་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། ཝང་ཅི་ཧྲན་ནི་ཨ་རི་དང་རྒྱ་ནག་གི་ཚོང་ལས་འབྲེལ་ལམ་གྱི་ཐད་རྒྱུས་མངའ་ཆེན་པོ་ཡོད་པའི་མི་ཞིག་དང་། རང་ཉིད་ཀྱིས་ཀྱང་ཁོང་དང་ཐེངས་འགའ་ཞིག་ཐུག་འཕྲད་བྱེད་མྱོང་ཞེས་བརྗོད་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ས་ཕྱོགས་ཁག་ནས་ཡིན་པའི་བོད་མི་70་ཙམ་གྱིས་བཞུགས་སྒར་དུ་འདུ་འཛོམས་བྱས་ནས། སྲིད་སྐྱོང་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བཟང་སྤྱོད་ཀྱི་ཐོག་ནས་ལས་གནས་ནས་དགོངས་ཞུ་དགོས་པའི་ངོ་རྒོལ་བྱས་ཡོད་པའི་སྐོར། གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་སྤེལ་བའི་གནས་ཚུལ་གསན་གྱི་རེད། བཞུགས་སྒར་དུ་དྲང་བདེན་ལ་རྒྱབ་སྐྱོར་ཟེར་བའི་ལས་འགུལ་ཚོགས་པས་སི་པོལ་ཐང་དུ་དེ་རིང་ནས་ཕྱི་ཚེས་24་བར་ཞི་བའི་ངོ་རྒོལ་གནང་བཞིན་འདུག། དེ་ཡང་སྔ་ལོའི་སྤྱི་ཟླ་11་པའི་ནང་འཛིན་སྐྱོང་བཀའ་ཤག་ནས་སྐབས་དེའི་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སྤྱི་ཟླ་11་པའི་ཚེས་30་ནས་ལས་མཚམས་འཇོག་པའི་གནས་ཚུལ་ཞིག་བྱུང་བའི་རྗེས། སྤྱི་ཚོགས་ཁྲོད་ཐག་གཅོད་དེ་དྲང་བདེན་ཞིག་བྱུང་མིན་ཐད་ལབ་གླེང་དང་གསལ་བཤད་རིམ་པ་བྱུང་བའི་གནས་སྟངས་ཤིག་ཆགས་ཡོད་པ་མ་ཟད། དེ་རིང་ཕྱི་ཚེས་17་ནས་གངས་ཅན་སྐྱིད་གཤོངས་ཀྱི་སི་པོལ་ཐང་དུ་དྲང་བདེན་ལ་རྒྱབ་སྐྱོར་ཟེར་བའི་མིང་བྱང་འོག་ས་ཁུལ་འདྲ་མིན་ནས་ཡིན་པའི་བོད་མི་70་བརྒལ་བས་ངག་བཅད་ཀྱི་ཞི་རྒོལ་ལས་འགུལ་ཞེས་པ་ཞིག་སྤེལ་བཞིན་འདུག་པས། ལས་འགུལ་དེའི་དགོས་འདུན་གཙོ་བོ་གང་ཡིན་མིན་ལས་འགུལ་གྱི་མགྲིན་ཚབ་པ་ཨ་རི་ནིའུ་ཡོག་ནས་ཡིན་པའི་འཕྲིན་ལས་སྐལ་བཟང་ལགས་སུ་བཀའ་འདྲི་ཞུ་སྐབས། ད་དགོས་འདུན་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་འཕྲེད་དར་ནང་ལ་ཡོད་པ་ནང་བཞིན་རེད། སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་སྤྱི་འཐུས་སྐུ་ངོ་བསྟན་པ་ཡར་འཕེལ་ལགས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་ཞེས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ང་ཚོ་དགོས་འདུན་ག་རེ་ཟེར་ལབ་པ་ཡིན་ན། ད་ད་རིང་གི་གནས་ཚུལ་འདི་རྙོག་དྲ་མང་པོ་ཞིག་ད་ཅིག་ཡོད་དེ་སྤྱི་ཚོགས་ནང་ལོགས་ལ་ཡ། ད་དེ་ཚོ་གལ་སྲིད་གལ་ཆེན་པོ་ཟེར་གྱི་ཡོད་པ་ཡིན་ན། ཨ་ནི་ད་སུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞི་བཟུང་གི་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག། འདི་མེད་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མ་དགོས་ཡ་དེ་གང་ཅི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་ང་ཚོའི་ངོས་ཕྱོགས་ནས་གང་ཅི་དེ་འདྲ་མཐོང་ཡོང་གི་འདུག་ཟེར་ཞུ་ཡ། གནད་དོན་འདིའི་ཐད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་དུས། ཨ་ལས་ལགས་སོ་ལགས། ད་ལྟ་དེ་ད་དེ་རིང་མར་ངོ་རྒོལ་བྱས་ང་གི་མིང་དང་པར་དེ་འདྲ་འཁྱེར་ནས་ཁ་ཤས་ཅིག་ཡོང་གི་ཡོད་ས་རེད། ཨ་ནི་དེ་ཚོ་སྐོར་ལ་སྤྱི་བཏང་གི་ག་རེ་གསུང་གི་ཡོད་ན་ཡག་པོ་ཞེ་དྲག་ང་རང་ངོས་ནས་ཧ་གོ་གི་མི་འདུག། ད་ཁ་སང་གྲོས་ཚོགས་ཚོགས་དུས་བཞི་པ་གི་ཐོག་ལ་ཅིག་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ད་དེ་འདྲ་གི་ཅིག་མཛད་སྒོ་ལ་ཕེབས་ཕྱོགས་ཀྱི་ཐོག་ནས་བཀའ་མོལ་ཅིག་བྱུང་བ་རེད། ཨ་ནི་དེ་དགའ་ལྡན་ཕོ་བྲང་རང་གི་གསལ་བཤད་གནང་བྱས། གྲོས་ཚོགས་ཀྱི་ཚོགས་གཙོ་གི་མཇུག་སྡོམ་གྱི་ཐོག་ནས་གསུང་བཤད་གནང་བྱས་གཙང་མ་གཙང་རྐྱང་ཆགས་ཟིན་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐོར་ལ་ཡང་བསྐྱར་གསུང་གི་ཡོད་ན་ཁོང་རྣམ་པ་ཐམས་ཅད་ཀྱིས་དེ་གྲོས་ཚོགས་ཀྱི་ལས་རིམ་དེ་ཞིབ་ཚགས་པོ་དང་མགོ་ནས་མཇུག་བར་དུ་ཡག་པོ་ཅིག་གཟིགས་རོགས་གནང་ཟེར་ནས་དེ་ཞུ་ཡ་ཅིག་མ་གཏོགས་ད་གཞན་ཁོང་རྣམ་པ་ག་རེ་གསུང་གི་ཡོད་ན་ང་རང་གིས་མགོ་ཞེ་དྲག་ཚོས་གི་མེད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུ་སྐབས། ཁོང་གིས་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་གནང་བའི་མང་གཙོའི་ཁེ་དབང་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག། ཁོ་རང་ཚོ་གི་རེ་འདུན་ག་རེ་ཡོད་པའི་ནས་གསུང་ཆོག་གི་ཡོད་རེད། ཨ་ནི་གཞི་རྩའི་རེ་འདུན་དེ་ལ་མོས་མཐུན་མེད་དགོས་དོན་འདི། སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཐེངས་གཉིས་མི་མང་ནས་མང་གཙོ་ལམ་ལུགས་ཐོག་ནས་འོས་བསྡུ་བདམས་བྱས་སླེབས་བཞག་མི་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཐེངས་གཉིས་འདི་ཨ་ནི་ཆོལ་ཁ་གསུམ་ཆོས་བརྒྱུད་ད་ག་ནང་བཞིན་བྱང་ཨ་རི་འཛམ་གླིང་ཡོངས་ལ་བོད་པ་ཡོད་སའི་ཚང་མ་ནས་འོས་འཕེན་བྱས། འོས་ནི་ཚད་མཐོ་པོ་བླུགས་བྱས་ཨ་ནི་དེ་སླེབས་བཞག་པའི་གི་སྲིད་སྐྱོང་ཡིན་དུས་སྐབས་ལ་ཨ་ནི་མི་མང་ལ་འགན་འདི་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་ལ་ཨ་ནི་འོས་མི་བཏོན་པ་ལྟར་ཨ་ནི་གྲོས་ཚོགས་ནས་ཨ་ནི་བཀའ་བློན་རྣམ་པ་ལ་ཨ་ནི་རྒྱབ་སྐྱོར་གནང་བྱས་འདེམས་བཞག་པའི་གི་བཀའ་ཤག་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་མང་གཙོ་མང་ནས་འགྲོ་སྟངས་འགྲོ་ལུགས་མང་གཙོ་ལམ་ལུགས་ཐོག་ནས་འགྲོ་སྟངས་འགྲོ་ལུགས་འོས་འཕེན་བྱས་བདམས་བཞག་པའི་མི་ཆགས་ཡོང་དུས་སྒང་ལ་མང་གཙོར་འགན་འཁྱེར་འགྲོ་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཚོ་གི་ག་རེ་གསུང་ཡ་ཡོད་པ་ཡིན་ནའི་འདི་ལ་ང་ཚོ་ག་ཟེར་དགོས་རེད། བཀའ་ཤག་འཛིན་སྟངས་འདི་ཁོ་རང་གཏམ་བརྗོད་རང་དབང་ལག་བསྟར་བྱེད་ཀྱི་འདུག། གཏམ་བརྗོད་རང་དབང་ལག་བསྟར་བྱེད་ཆོག་གི་རེད། གཞི་རྩའི་སྲིད་སྐྱོང་མཆོག་གིས་ཁ་སང་གྲོས་ཚོགས་སུ་དེ་རིང་གི་ཞི་རྒོལ་དེ་དང་འབྲེལ་ནས་སྤྱི་འཐུས་ཤིག་གི་དྲི་བར་ལན་འདེབས་གནང་དུས། སྐུ་ཚབ་དོན་གཅོད་འཕོ་འགྱུར་གནང་རྒྱུའི་སྐུ་དབང་བཀའ་ཤག་ལ་ཡོད་པ་ཞིག་དང་ཕན་ཚུན་ཡིད་ཆེས་མ་འདང་བའི་རྐྱེན་པས་ཡིན་སྐོར་གསུངས་པ་དང་ཆབས་ཅིག། གསལ་བཤད་དེ་དག་ཐུགས་བློ་མ་ཁེངས་པ་བྱུང་ན་ཁྲིམས་ཁང་ལ་གཏུག་དགོས་སྐོར་གསུངས་སོང་བས། འཕྲིན་ལས་སྐལ་བཟང་ལགས་སུ་འདིའི་ཐད་དགོངས་ཚུལ་ཞིག་བཀའ་འདྲི་ཞུ་དུས། ཁྲིམས་ཁང་ལ་གཏུག་ཡས་ལབ་ཡས་དེ་ད་ཅིག་རྙོག་དྲ་སེལ་གྱི་ཅིག་འགན་འཁྱེར་དང་བསམ་བློ་རྩ་བ་ཉིད་ནས་མེད་པའི་གི་ང་འདྲ་བོ་བྱས་ན་དེ་འདྲ་མཐོང་བསྡད་ཀྱི་ཡོད། ནང་མི་གཅིག་ནང་ལོགས་ལ་ཡིན་པ་ཡིན་ན་རྙོག་དྲ་བྱུང་སོང་ན་ཁྲིམས་ཁང་ལ་འགྲོ་ཡས་དེ་ང་ཚོ་མཐའ་མ་མཐའ་མ་ལ་ཕར་བཞག་གི་རེད་བ། དེ་ཡིན་དུས་ག་ལ་ད་ལྟ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བྱུང་བསྡད་ཀྱི་ཡོད་རེད། དོན་གྱི་བདག་པོ་དེ་དམངས་གཙོའི་གཞུང་ནང་ལ་མི་མང་དེ་ཆགས་ཀྱི་ཡོད་རེད། མི་མང་གིས་གཅིག་དགོས་ཀྱི་ཡོད་ཟེར་ལབ་ནས་གསུང་གི་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་གཅིག་བདག་པོ་རྒྱག་དགོས་ཡས་དེ་ང་ཚོ་གཞུང་གི་ལས་འགན་རེད་བ། བཀའ་ཤག་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་ད་ལྟ་སྤྱི་འཐུས་གྲོས་ཚོགས་རྣམ་པ་ཚོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་ག་ལ་ཡ། ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒན་པ་ཚོ་རེད། ད་འགོ་ཁྲིད་མཁན་ཚོ་གིས་ག་དུས་ཡིན་པ་ཡིན་ནའི་སློབ་སྟོན་གནང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ལབ་ཡས་དེ་དགོས་ཀྱི་ཡོད་མ་རེད། ད་ཡིན་ནའི་རྙོག་དྲ་ཟེར་མཁན་དེ་ཡོང་སྲིད་པ་རེད་བ། རྙོག་དྲ་ཡོང་བའི་སྐབས་ལ་རྙོག་དྲ་དེ་ཆུང་རུ་བཏང་ཡ་རེད། ཨ་ནི་རྙོག་དྲ་ཆུང་ཆུང་བྱས་པ་ཡིན་ན་དེ་མེད་པ་བཟོ་ཡས་ཀྱི་ང་ཚོ་ཐབས་ཤེས་གནང་དགོས་ཀྱི་ཡོད་རེད་བ། དེ་ཁྲིམས་ཁང་ལ་འགྲོ་དགོས་རེད། ཁྲིམས་ཁང་ལ་གཏུག་དགོས་རེད་ལབ་ཡས་དེ་ རྙོག་དྲ་ཆུང་རུ་བཏང་ཡ་དང་རྙོག་དྲ་མེད་པ་བཟོ་ཡ་གི་ངས་ཐབས་ཤེས་ཤིག་རྩ་བ་ཉིད་ནས་མཐོང་གི་མི་འདུག། གསར་འགོད་པ་ཚོས་ད་ལན་ཁོང་རྣམ་པས་བཏོན་བཞིན་ཡོད་པའི་དགོས་འདུན་དག་འགྲུབ་མ་ཐུབ་པ་བྱུང་ན་གནང་འཆར་གང་ཡོད་མེད་དང་། སྤྱི་འཐུས་ནས་བཙུགས་པའི་ཚོགས་ཆུང་གི་གྲུབ་དོན་ག་འདྲ་ཞིག་བཏོན་ཀྱང་དེར་ངོས་ལེན་གནང་རྩིས་ཡོད་མེད་སོགས་བཀའ་འདྲི་ཞུས་དུས། འཕྲིན་ལས་སྐལ་བཟང་ལགས་ཀྱིས་ད་ལན་གྱི་ལས་འགུལ་དེ་མཇུག་འབྲས་ལ་གཞིགས་པའི་ཐད་རིམ་པས་གོམ་པ་སྤོ་འཆར་ཡོད་སྐོར་གསུང་བཞིན་འདུག་ལ། ཚོགས་ཆུང་ཆེད་འཛུགས་ཐུབ་པ་བྱུང་ན་ཡང་དེའི་སྙན་ཐོར་ངོས་བཞེས་གནང་མིན་དེ་ཡང་གནས་སྟངས་ལ་གཞིགས་པའི་ཐོག་ནས་གནང་རྒྱུ་ཡིན་སྐོར་ཡང་གསུང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཐའེ་ཝན་གྱི་དཔོན་རིགས་མཐོ་གྲས་རྣམས་ཨ་མི་རི་ཀར་བསྐྱོད་ཆོག་རྒྱུའི་འགྲུལ་བཞུད་ཁྲིམས་ཡིག་ཞེས་པར། ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་ནས། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་མཚན་རྟགས་བསྐྱོན་པའི་རྗེས། རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བའི་གསན་གྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་དང་ཐའེ་ཝན་གཞུང་གི་དཔོན་རིགས་མཇལ་འཕྲད་ཡོང་རྒྱུ་དང་འབྲེལ་བའི་ཐའེ་ཝན་འགྲུལ་བཞུད་ཁྲིམས་ཡིག་ཞེས་པར་མཚན་རྟགས་བསྐྱོན་པར་བརྟེན། གཟའ་སྤེན་པའི་ཉིན་རྒྱ་ནག་གཞུང་གིས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་འགྲེལ་བརྗོད་བྱས་འདུག། ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གིས་དེའི་སྐོར་གསལ་བསྒྲགས་སྤེལ་བར་གཞིགས་ན། འབྲེལ་ཡོད་ཐའེ་ཝན་འགྲུལ་བཞུད་ཁྲིམས་ཡིག་ལ་བརྟེན། རྒྱ་ནག་གཅིག་གི་རྩ་འཛིན་ལ་རྡོག་རོལ་ཚབས་ཆེན་པོ་བཏང་ཡོད། རྒྱ་ནག་གཞུང་ལ་དེའི་ཐད་འདོད་བློ་རྩ་བ་ནས་མེད་པའི་སྒོ་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་འཁོད་འདུག། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་དང་གཞུང་གི་འབྲེལ་ལམ་འཛུགས་རྒྱུ་ཡང་ན་ད་ལྟའི་འབྲེལ་ལམ་དེ་ཡར་རྒྱས་གཏོང་རྒྱུ་མཚམས་འཇོག་བྱེད་དགོས་ཞེས་རྒྱ་ནག་གཞུང་གིས་བརྗོད་ཡོད། འོན་ཀྱང་ཐའེ་ཝན་གཞུང་གིས་སྲིད་འཛིན་ཊམ་གྱིས་མཚན་རྟགས་བསྐྱོན་པའི་རྗེས་ཁྲིམས་ཆགས་པར་དགའ་བསུ་ཞུས་པ་དང་། ཨ་མི་རི་ཀས་ཐའེ་ཝན་མཚོ་གླིང་ལ་རྒྱབ་སྐྱོར་ཡོད་པར་ལེགས་གསོལ་ཞུས་འདུག། ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་བར་གཞིགས་ན། ཨ་མི་རི་ཀ་དང་འབྲེལ་ལམ་བཟང་པོ་མུ་མཐུད་རྒྱུ་ཡིན་པ་དང་། རིམ་པ་ཚང་མའི་ཐོག་འགན་འབྲེལ་གཏིང་ཟབ་ཏུ་གཏོང་རྒྱུ་ཡིན་ཞེས་བརྗོད་པ་དང་། ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་ལམ་ནི་ཐག་ཉེ་པོ་ཡོད་པ་དང་། ཉེ་བའི་ལོ་ཤས་ནང་ཕྱོགས་གཉིས་ཀའི་འབྲེལ་ལམ་སྲ་བརྟན་དུ་ཕྱིན་ཡོད་པ་དང་། སྐུ་ཞབས་ཊམ་གྱིས་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་། ཐའེ་ཝན་དུ་ཨ་མི་རི་ཀའི་འཛིན་སྐྱོང་ནས་མཐོ་རིམ་ལས་བྱེད་ཕེབས་མཁན་མང་དུ་ཕྱིན་ཡོད་ཅེས་འཁོད་ཡོད། གཟའ་པ་སངས་ཉིན་སྲིད་འཛིན་ཊམ་གྱིས་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ། པེ་ཅིན་གཞུང་གིས་དེ་སྔའི་ཉེན་བརྡ་བཏང་ཡང་སྣང་མེད་དུ་བཏང་ཡོད་པ་རེད། ཕོ་བྲང་དཀར་པོས་གསུངས་ན། ཁྲིམས་གསར་པ་དེ་ལ་བརྟེན་ནས་ཨ་རི་དང་ཐའེ་ཝན་གྱི་དཔོན་རིགས་ཐུག་འཕྲད་བྱེད་རྒྱུ་མང་དུ་གཏོང་ཐུབ་པའི་ལམ་ཁ་ཞིག་སྒོ་ཕྱེ་ཡོད་རེད་ཅེས་བརྗོད་ཡོད། ཁྲིམས་ནང་གསལ་བ་ལྟར་ན། ཨ་མི་རི་ཀའི་གཞུང་གིས་རིམ་པ་མཐོ་དམན་བར་གསུམ་གྱི་ལས་བྱེད་པ་རྣམས་ཐའེ་ཝན་དུ་གནས་རིམ་དང་མཚུངས་པའི་དཔོན་རིགས་ཐུག་འཕྲད་བྱེད་རྒྱུའི་འགྲུལ་བཞུད་བྱེད་འཇུག་རྒྱུ་ཡིན་ཞིང་། ཨ་མི་རི་ཀའི་གཞུང་གིས་ཐའེ་ཝན་གྱི་རིམ་པ་མཐོ་བའི་དཔོན་རིགས་རྣམས་ཨ་མི་རི་ཀར་གུས་ཞབས་ཚད་ལྡན་ངང་ཕེབས་བཅུག་པ་དང་། ཨ་མི་རི་ཀའི་ཕྱོགས་ཀྱིས་གནས་རིམ་དང་མཐུན་པའི་དཔོན་རིགས་རྣམས་ཐུག་འཕྲད་བྱེད་འཇུག་རྒྱུ་ཡིན་པ་རེད། རྩ་བའི་ཕྱི་ལོ་1949་ལོར་རྒྱ་ནག་གི་ནང་འཁྲུག་མཇུག་སྒྲིལ་བ་ནས་བཟུང་། ཐའེ་ཝན་ནི་རང་སྐྱོང་གནས་བབ་འོག་ཡོད་པའི་གླིང་ཕྲན་ཞིག་ཆགས་ཡོད་ཀྱང་། རྒྱ་ནག་གཞུང་གིས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། དགོས་གལ་བྱུང་ན་དམག་ཤུགས་བེད་སྤྱོད་བཏང་སྟེ་བསྐྱར་དུ་གཅིག་སྒྲིལ་བཟོ་རྒྱུ་ཡིན་པ་བསམ་གཞིག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་སུ་ཁྲིམས་འཆར་དེ་ཐོག་མར་མངའ་སྡེ་ཨོ་ཧ་ཡོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སི་ཊིབ་ཆེ་པར་གྱིས་ངོ་སྤྲོད་བྱས་པ་དང་། དེ་རྗེས་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀར་ཁྲིམས་ཆགས་རྒྱུའི་དགོས་ངེས་རྒྱབ་སྐྱོར་ཐོབ་ཡོད་པ་རེད། ཕྱི་ལོ་1979་ལོ་ནས་བཟུང་ཨ་མི་རི་ཀ་དང་ཐའེ་ཝན་གྱི་གཞུང་དང་གཞུང་བར་འབྲེལ་ལམ་ཡང་ན་འགན་འབྲེལ་མེད་པར་བརྟེན། འདི་ལོ་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་འགྲུལ་བཞུད་ཁྲིམས་གཏན་འབེབས་བྱས་ཏེ། ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་མགྱོགས་པོ་ཡར་རྒྱས་གཏོང་རྒྱུའི་མཚོན་རྟགས་ཡིན་པ་རེད་ཅེས་ཐའེ་ཝན་གསར་ཁང་ཞེས་པས་གནས་ཚུལ་སྤེལ་འདུག། ཁྲིམས་དེ་ངེས་པར་དུ་བྱེད་དགོས་པ་དང་སྒྲུབ་དགོས་པ་ཞིག་མ་ཡིན་པས། ཨ་མི་རི་ཀ་དང་ཐའེ་ཝན་གཞུང་གི་དཔོན་རིགས་ཚོས་དགོས་གལ་གཟིགས་ན་ཕན་ཚུན་མགྲོན་འབོད་དང་ཐུག་འཕྲད་བྱས་ཆོག་གི་ཡོད་པ་རེད། ཁྲིམས་གཏན་འབེབས་བྱུང་བར་བརྟེན་ཐའེ་ཝན་གྱི་མཐུན་གྲོགས་རྒྱལ་ཁབ་ཆེ་ཤོས་ཨ་མི་རི་ཀར་ཚོང་འབྲེལ་དང་སྲུང་སྐྱོབ་སྲིད་ཇུས་བཟོ་རྒྱུ་ལས་སླ་རུ་འགྲོ་རྒྱུ་ཡིན་པ་གནས་ཚུལ་སྤེལ་ཡོད་པ་དང་། ཨ་མི་རི་ཀར་ཐའེ་ཝན་གྱི་གཞུང་ཚབ་ཁང་མེད་ཀྱང་། ཐའེ་པེ་དཔལ་འབྱོར་རིག་གཞུང་སྐུ་ཚབ་ལས་ཁུངས་ཞེས་པ་བརྒྱུད་འབྲེལ་ལམ་གཙོ་བོ་གཉེར་བཞིན་ཡོད་པ་དང་། ཐའེ་ཝན་འགྲུལ་བཞུད་ཁྲིམས་གཏན་འབེབས་མ་བྱུང་བའི་ཟླ་བ་ཁ་ཤས་ཀྱི་སྔོན་ལ། ཐའེ་ཝན་དུ་ཨ་མི་རི་ཀའི་ལྟེ་གནས་ཁང་ཞེས་པ་ལས་ཁུངས་གསར་པ་ཞིག་དབུ་འབྱེད་བྱས་ཡོད་པ་དང་། དེ་ལ་བརྟེན་ནས་འགན་འབྲེལ་ཡར་རྒྱས་ཕྱིན་པའི་མཚོན་རྟགས་རན་པོ་དང་མངོན་གསལ་ཅན་དུ་གྱུར་ཡོད་ཅེས་ཐའེ་ཝན་གསར་ཁང་གིས་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡའི་ཁུལ་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། དེ་རིང་རྒྱ་ནག་མི་དམངས་འཐུས་མིའི་གྲོས་ཚོགས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྲིད་འཛིན་ཞི་ཅིན་ཕིན་ལས་དུས་ཚད་གཞི་མེད་པའི་ཐོག་ལ་བསྐྱར་དུ་འདེམས་བསྐོ་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་རྩོད་རྙོག་ཅན་གྱི་རྩ་ཁྲིམས་བསྒྱུར་བཅོས་ཀྱི་ཁྲིམས་གཞི་འདི་དང་དེ་མིན་གྱི་བསྒྱུར་བཅོས་དོན་ཚན་གཞན་20་ཙམ་ཞིག་ལ་ཉེ་ཆར་ཕྱི་ཟླ་3་པའི་ཚེས་12་ཀྱི་ཉིན་མོ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་མང་མོས་རྒྱབ་སྐྱོར་བྱས་ཟིན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྩ་ཁྲིམས་བསྒྱུར་བཅོས་ཀྱི་གནས་ཚུལ་འདིའི་སྐོར་ལ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་སོགས་ཀྱི་ནང་ལ་མི་མང་གི་བསམ་ཚུལ་བགྲོ་གླེང་དང་སྐྱོན་བརྗོད་སོགས་རིགས་བཀག་འགོག་ཆ་ཚང་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་གོང་གི་སྲིད་འཛིན་ཧུའུ་ཅིན་ཏའོ་དང་ཅང་ཙེ་མིན་རྣམ་གཉིས་ཀྱིས་རྒྱ་ནག་གུང་ཁྲན་ཏང་ངམ་དམར་ཤོག་ཚོགས་པའི་སྤྱི་ཁྱབ་གཙོ་འཛིན་དང་དབུས་དམག་སྲིད་ལྷན་ཁང་གི་འགོ་འཛིན་གྱི་གོ་གནས་མུ་མཐུད་འཛིན་ཡོད་ཀྱང་། ཁོང་གཉིས་ཀྱིས་སྲིད་འཛིན་གྱི་ལས་དུས་གཉིས་ཀྱི་རྗེས་སུ་སྲིད་འཛིན་གྱི་གོ་གནས་ནས་དགོངས་ཞུ་གནང་སྟེ་འགོ་ཁྲིད་གསར་པར་སྲིད་དབང་འཕོ་འགྱུར་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ད་རེས་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པའི་བསྒྱུར་བཅོས་འདི་ཡིས་དེ་སྔ་མའོ་ཙེ་ཏུང་གི་དབང་སྒྱུར་གྱི་དུས་རིང་ལ་རིག་གནས་གསར་བརྗེ་ལྟ་བུའི་སྲིད་དོན་གྱི་འུར་ཟིང་གོད་ཆག་ཚབས་ཆེན་དེ་དག་སྔོན་འགོག་གི་ཆེད་དུ། ཕྱི་ལོ་1980་གྲངས་ཀྱི་ནང་ལ་སྲིད་འཛིན་གྱི་ལས་དུས་གཉིས་ཀྱི་ཚད་གཞི་གཏན་འབེབས་བྱས། འཁོས་བསྟུན་གྱི་འདས་པའི་ལོ་རྒྱུས་དྲན་སྐུལ་དེ་དག་ལ་སྣང་མེད་ཁྱད་གསོད་བྱས་པ་ཞིག་ཀྱང་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་གྲོས་མོལ་འདིའི་ནང་རྒྱུན་ལྡན་གྱི་ཕྱི་འབྲེལ་མི་སྣ་ཁག་ལས་གསང་བའི་ལས་དོན་མི་སྣ་ཚོས་མངོན་གསལ་མེད་པའི་ཐོག་ནས་དོ་ཁུར་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་བསྟན་ཆོས་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨོན་རྣམ་གཉིས་དབར་གྲོས་མོལ་སྤེལ་རྒྱུའི་འཆར་གཞི་ཡོད་པ་དེའི་ཐོག་རྒྱུན་ལྡན་ཕྱི་འབྲེལ་མི་སྣ་ཁག་གི་དབར་འབྲེལ་བ་སྤེལ་ནས་གྲ་སྒྲིག་བྱེད་སྲོལ་ཡོད་འདུག་ན་ཡང་། ད་ལན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཀྱི་གྲོས་མོལ་འདིའི་ནང་ཕྱི་འབྲེལ་མི་སྣ་ཁག་ལས་གསང་བའི་ལས་ཁང་གི་མི་སྣ་ཚོའི་དབར་འབྲེལ་བ་ཆེ་བ་དང་འགན་འཁུར་ཆེ་བ་ལེན་གྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོས་གོང་ཞུས་ལས་འཆར་འདིའི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་བརྒྱུད་ནས་མ་ཡིན་པར། དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་མའིག་ཕོམ་པེ་བརྒྱུད་ནས་གནང་རྒྱུའི་འདུན་པ་ཆེ་བ་གནང་གི་ཡོད་པ་འདི་ཡིས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་དབུས་གསང་བའི་ལས་ཁང་གི་འགན་འཛིན་དང་། ད་ཆ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་རྩིས་ཡོད་པ་སྐུ་ཞབས་མའིག་ཕོམ་པེ་ལ་ཐུགས་ཉེ་བ་དང་། ཁོང་གིས་ཤུགས་རྐྱེན་ཇི་ཡོད་ཁག་གསལ་པོ་རྟོགས་ཐུབ་པ་ཞིག་དང་། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་རྒྱལ་ཡུལ་གྲུ་ཞིག་གི་སྲིད་འཛིན་རྣམ་གཉིས་དབར་མཇལ་འཕྲད་གྲ་སྒྲིག་ཞུ་རྒྱུ་སོགས་ཧ་ཅང་ཉེན་ཚབས་ཆེ་བའི་ལས་འཆར་འདིའི་ནང་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ལ་དེ་ཙམ་གྱི་ཐེ་བྱུས་མེད་པར་བཞག་ཡོད་པ་འདི་ཡིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ལ་ཡིད་ཆེས་དང་ཆེ་མཐོང་དེ་ཙམ་མ་གནང་བའི་སྣང་ཚུལ་ཞིག་ཡོང་གི་ཡོད་པ་རེད། དེ་ཡང་དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་མའིག་པོམ་པེ་གྱིས་གསུངས་པར་བྱས་ན། སྲིད་འཛིན་རྣམ་གཉིས་ཀྱི་མཇལ་འཕྲད་དང་འབྲེལ་བའི་ལས་འཆར་འདིའི་ཐོག་དེའི་གོང་ནས་ཨ་མི་རི་ཀའི་གསང་བའི་ལས་ཁང་གི་དཔོན་རིགས་ཚོས་བྱང་ཀོ་རི་ཡའི་གསང་བའི་ལས་ཁང་གི་འབྲེལ་ཡོད་དཔོན་རིགས་ཁག་དང་འབྲེལ་བ་བྱས་ནས་བྱང་ཀོ་རི་ཡའི་དཔོན་རིགས་ཁག་དང་འབྲེལ་བ་བྱུང་ཡོད་པའི་སྐོར་དང་། དེ་བཞིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་དབར་གྲོས་མོལ་ཡོང་རྒྱུའི་ཐད་བཀའ་མོལ་གནང་མཁན་ལྷོ་ཀོ་རི་ཡའི་རྒྱལ་ཡོངས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་སུ་ཧུང་དང་ལྷན་དུ་ཡང་འབྲེལ་བ་ཉེ་པོ་ཡོད་པའི་སྐོར་གསལ་སྟོན་གནང་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་པར་བྱས་ན། ད་ལན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཊམ་མཆོག་གིས་སྐུ་ཞབས་ཊེ་ལར་སན་གནས་དབྱུང་གཏོང་རྒྱུའི་དུས་ཚོད་དེ་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་དེ་དག་ལ་གཞིགས་པའི་སྐབས། སྐུ་ཞབས་པོམ་པེ་དང་སྲིད་འཛིན་ཊམ་རྣམ་གཉིས་དབར་འབྲེལ་བ་ཉེ་ལོས་ཡོད་མེད་དང་། སྲིད་འཛིན་རྣམ་གཉིས་དབར་མཇལ་འཕྲད་བྱུང་བའི་སྐབས་སུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དེ་སྲིད་འཛིན་དང་དགོངས་ཚུལ་གཅིག་མཚུངས་ཡོད་མཁན་ཞིག་ཡོང་རྒྱུའི་དགོངས་པར་ཡོད་པ་དེ་གསལ་པོ་ཡིན་ལུགས་སྐོར་འགྲེལ་བརྗོད་བྱས་འདུག་སྐུ་ཞབས་ཊེ་ལར་སན་གྱིས་དེའི་གོང་ནས་བྱང་ཀོ་རི་ཡ་དང་མཉམ་དུ་ཕྱི་འབྲེལ་འབྲེལ་ལམ་བཙུགས་ནས། དེང་སྐབས་བྱང་ཀོ་རི་ཡའི་སྟངས་འཛིན་འོག་ཏུ་ཡོད་པ་ཨ་མི་རི་ཀ་བ་ཚོར་གློད་གྲོལ་ཡོང་རྒྱུའི་འབད་བརྩོན་གནང་ཡོད་འདུག་པ་དང་། བརྒྱུད་རིམ་དེའི་ཐོག་ནས་རྒྱ་ནག་དང་མཉམ་དུ་གྲོས་མོལ་གནང་བའི་སྐབས་སུ། སྲིད་འཛིན་ཊམ་མཆོག་གིས་ཊུའི་ཊར་དྲ་ལམ་སྟེང་རྡུལ་ཕྲན་གོ་མཚོན་བཟོ་སྐྲུན་བྱེད་མཁན་བྱང་ཀོ་རི་ཡ་དང་འབྲེལ་བ་གནང་ཐབས་གནང་གི་ཡོད་པ་དེ་དག་དུས་ཚོད་འཕྲོ་བརླག་རེད་ཅེས་གསུངས་མྱོང་ཡོད་པ་རེད། དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་མའིག་ཕོམ་པེ་མཆོག་རྒྱུན་ལྡན་བྱང་ཀོ་རི་ཡ་དང་ཕྱི་འབྲེལ་འཛུགས་འདོད་མེད་མཁན་ཞིག་དང་། བྱང་ཀོ་རི་ཡའི་སྲིད་གཞུང་འཕོ་འགྱུར་གཏོང་འདོད་ཡོད་མཁན་ཞིག་ཡིན་ན་ཡང་། སྲིད་འཛིན་ཊམ་མཆོག་གི་ཐུགས་འདོད་ག་རེ་ཡོད་མེད་ཁག་ལམ་འབྲས་གོ་རྟོགས་ཐུབ་མཁན་ཐུགས་གཤིས་རྣོན་པོ་ཡོད་མཁན་ཞིག་ཡིན་པའི་ཆ་ནས། ཐུགས་འདོད་ཡོད་པ་ནང་ལྟར་ཁོང་གིས་སློབ་སྟོན་ཕུལ་ཡོད་མེད་དེ་གསལ་པོ་ཞུ་ཚོད་ཐིག་མེད་པ་རེད། འོན་ཀྱང་ཁོང་གིས་གཟའ་འཁོར་སྔོན་མ་ཧྥོག་སི་གཟུགས་མཐོང་བརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་སུ། བྱང་ཀོ་རི་ཡའི་སྲིད་འཛིན་དང་མཇལ་འཕྲད་གནང་རྒྱུར་སྲིད་འཛིན་ཀྲམ་མཆོག་གིས་ཞལ་བཞེས་གནང་བ་དེ་སྲིད་འཛིན་ཀྲམ་མཆོག་གིས་འཁྲབ་སྟོན་ཆེད་གནང་གི་ཡོད་མ་རེད། སྲིད་འཛིན་མཆོག་གིས་དཀའ་རྙོག་སེལ་རྒྱུའི་དོན་དུ་གནང་གི་ཡོད་པ་གསལ་པོ་རེད་ཅེས་གསུངས་ཡོད་པ་བཅས། དེང་སྐབས་ཨ་མི་རི་ཀའི་སྲིད་གཞུང་གི་དཔོན་རིགས་དབར་འཕོ་འགྱུར་གནས་སྟངས་ཤིག་ཡོང་གི་ཡོད་མེད་ལ་མ་ལྟོས་པར། ཨ་མི་རི་ཀའི་སྲིད་གཞུང་གིས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་དང་གྲོས་མོལ་བྱ་འདོད་ཡོད་པའི་གནས་སྟངས་དེར་འགྱུར་བ་མེད་པ་དང་། ཁ་སང་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྲིད་འཛིན་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་རྣམ་གཉིས་དབར་དེ་ཐོག་ཞལ་པར་ཐོག་བཀའ་མོལ་བྱུང་ཡོད་པ་རེད། ད་ལྟའི་ཆར་བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀའི་སྲིད་འཛིན་དང་ལྷན་དུ་གྲོས་མོལ་ཞུ་རྩིས་ཡོད་པའི་སྐོར་ལ་རྒྱ་ཁྱབ་གསལ་བསྒྲགས་བྱས་མེད་པ། དེའི་ཁར་ཀོ་རི་ཡའི་གནད་དོན་ཐོག་ལ་ཉམས་ཞིབ་བྱེད་མཁན་ཚོས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨན་གྱིས་གྲོས་མོལ་ཞུ་རྒྱུར་དོན་དངོས་ཐོག་ཁས་ལེན་བྱས་ཡོད་མེད་དང་། ཁས་ལེན་བྱས་ཡོད་པ་ཡིན་ཚེ་རྡུལ་ཕྲན་ལས་འཆར་ཁག་མཚམས་འཇོག་བྱེད་ཀྱི་ཡོད་མེད་དང་། ཨ་མི་རི་ཀའི་སྲིད་འཛིན་དང་གྲོས་མོལ་ཞུས་པའི་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་ཁག་གི་གནད་དོན་ཐོག་དངོས་སུ་གྲོས་མོལ་བྱེད་ཀྱི་ཡོད་མེད་སོགས་ཀྱི་ཐོག་བློ་དོགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་པད་མ་བདེ་ཆེན་ལགས་གཙོ་སྐྱོང་གནང་བའི་བདུན་རེའི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་གསན་གྱི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། རྣམ་པ་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་གྱི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་བྱས་ནས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་ཞུ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ད་བོད་པའི་ན་གཞོན་དང་འབྲེལ་བའི་གནད་དོན་གང་ཅིའི་ཐད་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་མཆོག་དང་ལྷན་གླེང་མོལ་ཞུ་ཡ་ཡིན། བཀའ་ཟུར་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། པད་མ་བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་དེ་རིང་ཐུགས་བྲེལ་ཡོད་རེད་དེ། ཡིན་ནའི་ད་དེ་རིང་ད་ཨ་མི་རི་ཀའི་རྒྱལ་སའི་ནང་ལ་ཕེབས་པ་དང་སྟབས་བསྟུན་བྱས་ནས་ཨ་ནི་ང་ཚོའི་རླུང་འཕྲིན་གྱི་ལས་རིམ་འདི་རྩ་བའི་ཞལ་པར་ཐོག་ནས་ཞུ་ཐུབ་ཡ་ཅིག་ཡིན་ནའི་ཨ་ནི་དེ་རིང་ལས་ཁུངས་རང་ཞུ་གནང་ཐུབ་པ་ཡིན་ན་ད་ཞེ་པོ་ཅིག་ཁྱད་པར་ཡོང་ས་རེད། བྱས་ཙང་དེ་འདྲས་ཀྱི་མགྲོན་འབོད་ཞུས་པ་ལྟར་ཨ་ནི་བཀའ་ཟུར་མཆོག་ཕེབས་པ་དེ་ཡང་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ང་ཚོའི་གཞོན་སྐྱེས་ཀྱི་ལས་རིམ་འདི་ནང་ལ་ད་ཡང་སེ་ཡང་སེ་དེ་འདྲ་བྱས་ནས་གདན་འདྲེན་ཞུ་ཡག་གི་གོ་སྐབས་ཐོབ་ཡོད་མ་རེད། བྱས་ཙང་ད་དེ་རིང་ང་ཚོ་གཅིག་ནས་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ད་ཅིག་གི་སློབ་གྲྭའི་སྐབས་ནས་རེད། མཐོ་རིམ་སློབ་གྲྭ་རེད། འདི་འདྲའི་སྐབས་ནས་ཨ་ནི་ཅིག་བོད་པའི་གི་འཐབ་རྩོད་ཀྱི་ནང་ལ་ཡ་ཞེ་པོ་ཅིག་སློབ་སྦྱོང་གནང་བཞིན་པ་དང་། ཨ་ནི་དུས་གཅིག་ལ་ཡ་ཅིག་དེ་ཚོའི་ཐོག་ལ་ཞེ་དྲག་གི་ཧུར་པོ་གནང་བཞག་པའི་གི་ཨ་ནི་ཅིག་བོད་པའི་བུད་མེད་ཅིག་རེད། བྱས་ཙང་དེ་འདྲའི་ཆ་ནས་ད་རྗེས་ལ་ཅིག་ད་ལྟའི་ང་ཚོའི་ན་གཞོན་ཚོས་མཁྱེན་པ་ཡིན་ན་ཨ་ནི་ང་རང་ཚོ་ནང་སྲིད་བཀའ་བློན་རྣམ་པ། ཨ་ནི་བོད་མི་མང་སྤྱི་འཐུས་རྣམ་པ། ད་དེ་ཚོའི་གི་སྐོར་མང་པོ་ཅིག་མཁྱེན་གྱི་ཡོད་རེད། བྱས་ཙང་དེ་རིང་དེ་ཚོའི་ཐོག་ལ་ཡ་ཕྱག་ལས་གནང་བ་དེ་ཚོ་དྲན་གསོ་ཞུ་ཡ་དང་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་དེ་རིང་དངོས་སུ་འདིར་ཕེབས་ཡོད་པའི་ཆ་ནས་ཨ་ནི་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ཨ་ནི་ང་རང་ཚོའི་ད་བོད་པའི་གཞོན་སྐྱེས་ཚོའི་ཐོག་ལ་ཡ་ཨ་ནི་ཐུགས་གཟིགས་ཚུལ་དང་རེ་བ་ག་རེ་འདྲ་གནང་གི་ཡོད་པ་ཅིག་གསུང་རོགས་གནང་ཞུ། ལགས་ལགས། པད་མ་བདེ་ཆེན་ལགས། དང་པོ་དེ་ང་དེ་དེ་རིང་བཅར་ཡག་གི་གོ་སྐབས་ཐོབ་པ་དེ་དཔེ་མི་སྲིད་དགའ་པོ་བྱུང་ལ། དགའ་པོ་བྱུང་ཡག་གི་ད་རྒྱུ་མཚན་མང་པོ་ཅིག་ཡོད། ད་དེའི་ནང་ནས་གཙོ་བོ་གཅིག་དེ་དེ་རིང་དེ་འབུར་དུ་ད་གིན་དེ་ང་ཚོ་བཀའ་མོལ་ནང་ལ་ངས་ཞུ་བསྡད་པ་ཡིན། ཨ་ནི་པད་མ་བདེ་ཆེན་ལགས་ཡིན་པ་ཡིན་ན་ང་ཚོ་དངོས་གནས་བུད་མེད་ཀྱི་ནང་ནས་ཨ་ནི་ང་ཚོའི་གི་དཔེ་ལྟ་ས་ཅིག་དང་ལྷག་པར་དུ་ང་ཚོ་སྐབས་11པའི་གི་སྤྱི་འཐུས་ནང་ལ་ཨ་ནི་ཕྱག་རོགས་བྱས་བྱས་མཉམ་དུ་སྤྱི་འཐུས་གནང་ཡ་གོ་སྐབས་དང་། ཨ་ནི་དེ་ནང་བཞིན་ང་ཚོ་ཨ་ནི་དེ་སྐབས་དེ་ལ་ད་ལྟ་ད་བཅའ་ཁྲིམས་གཏན་འབེབས་གནང་པའི་སྐབས་ཀྱི་རིང་ལ་ང་ཚོ་འཕྲལ་སེལ་ཚོགས་གཙོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་། ཨ་ནི་ཚོགས་གཙོ་གཞོན་པ་བྱས་བྱས་ནས་ཨ་ནི་ད་ལྟ་སྐུ་ངོ་པད་མ་བདེ་ཆེན་ལགས་རེད། ཨ་ནི་ང་ཚོའི་གི་སྤྱི་འཐུས་ཨ་ནི་ ཨ་འབྲུག་ཚང་ཆོས་སྐྱིད་ལགས་རྣམ་པ་གཉིས་གནང་རྗེས་ནི་ང་ཚོ་ཅིག་ལོ་མང་པོ་ཅིག་རིང་ལ་ཕྱག་ལས་མཉམ་དུ་གནང་ཡག་གི་གོ་སྐབས་བཟང་པོ་དེ་འདྲ་བྱུང་བ་རེད། དེ་རིང་འདི་གའི་དེ་ཅིག་དྲན་གསོ་བཟོ་འདྲ་ཅིག་ད་ཨ་ནི་དགའ་བོ་ཞེ་དྲག་བྱུང་ལ། བྱས་བྱས་འདི་ང་ཅིག་ད་ལས་གོ་སྐབས་འདི་བླངས་བྱས་ནས་ཞུ་འདོད་བྱུང་། ལགས་སོ། ད་འདི་ད་རེས་བཀའ་ཟུར་མཆོག་གསུངས་ཙང་ང་འདི་ད་རེས་བཏང་གི་ཡིན་མ་གཏོགས་གཞན་མའི་ང་ཅིག་རྩ་བའི་དེ་ལ་ཡ་ད་ཅིག་གཞོན་སྐྱེས་དང་ཤེས་ཡོན་ལས་རིམ་ཞུས། ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་དཀྱུས་མ་ཅིག་ཡིན་པའི་ཆ་ནས་ང་ནམ་རྒྱུན་ང་རའི་ལོ་རྒྱུས་རུ་འདི་ཁྱེད་ཞུ་གི་མེད། ལགས་སོ་ལགས་སོ། ཨ་ནི་བྱས་ཙང་དེ་རིང་འདི་གསུངས་པ་དེ་ཐུགས་རྗེ་གནང་། ད་འདི་འགྲོ་སྟངས་དེ་ཚོ་ངས་ཡག་པོ་ཤེས་ཀྱི་ཡོད་མ་རེད། ད་འདི་ཁོ་རང་དྲན་པ་དེ་ངས་ཞུས་པ་ཡིན་རོ། འདི་ཡིན་ཙང་དགའ་བོ་ཞེ་དྲག་བྱུང་ལ། ད་ལྟ་ཡིན་ནའི་མི་དེ་ནས་དེ་ཕྱག་ལས་གནང་མཁན་སྤྱིར་བཏང་མི་སྒྲིག་འཛུགས་གཅིག་གི་ནང་ལ་ལྷག་པར་དུ་རྩ་དོན་གལ་ཆེ་སྒྲུབ་དགོས་མཁན་གྱི་མི་རིགས་གཅིག་གི་ཆེད་དུ་ལ་ཡིན་པ་ཡིན་ན་གསར་འགྱུར་བརྒྱུད་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་ང་རང་ཚང་མས་མཁྱེན་གསལ་རེད། དེ་འདྲའི་ཅིག་ནང་ལ་ད་ལྟ་ཡིན་ནའི་མུ་མཐུད་ནས་ཕྱག་ལས་གནང་གི་ཡོད་པ་དང་དེ་ཚོ་ལ་རྗེས་སུ་ཡི་རང་དང་དགའ་བོ་ཡོད། དེ་ཙང་དེ་རིང་དེ་ཨ་ནི་ཁོང་པད་མ་བདེ་ཆེན་ལགས་དང་མཉམ་དུ། ཨ་ནི་འདི་ཡང་ང་ཚོ་བོད་པའི་གི་གནད་དོན་གལ་ཆེ་ཤོས་ཅིག་ནང་ལ་ད་ང་རང་ཚོ་གཞོན་སྐྱེས་དང་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཞུ་ཡག་གི་གོ་སྐབས་ཅིག་རག་པ་རེད་ལ། ད་ལྟ་དྲི་བ་གནང་བ་འདིའི་ནང་ནས་ད་ངས་འདི་ང་ཚོ་བོད་ཀྱི་ན་གཞོན་བྱས་བྱས་ནས་ང་ཚོ་བཀའ་མོལ་གནང་བའི་སྐབས་དེ་ལ་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་སློབ་གྲྭ་ཁག་ནང་ལ་ཡོད་པའི་གི་ན་གཞོན། བོད་པའི་གི་གཞིས་ཆགས་ཁག་ནང་ལ་ཡོད་པའི་གི་ན་གཞོན་རྐྱང་པ་མ་ཡིན་པའི་ང་ཚོའི་བསམ་བློ་བཏང་ས་ཅིག་ཆེ་དེ་གཅིག་དེ་ད་བོད་ཕྱི་ནང་གཉིས་ལ་ཡོད་པའི་གི་ཨ་ནི་ང་རང་ཚོ་ན་གཞོན་དེ་གའི་དེ་གི་ཐོག་ལ་ང་རང་བསམ་ཚུལ་བིགས་ཅིག་ཞུས་པ་ཡིན་ན། ངས་མཐོང་སྟངས་དེ་ག་རེ་ཡིན་ལབ་པ་ཡིན་ན། ན་གཞོན་ཟེར་མཁན་དེ་ཅིག་ང་ཚོ་དང་མ་འདྲ་བ་གཙང་མ། བསམ་བློ་གཙང་ཁྱི་དང་གཙང་མ་སྤུས་དག་པོ། ཆབ་སྲིད་བཙོག་པོ་དེ་འདྲ་ད་མེད་མཁན། ཨ་ནི་སོ་སོའི་གཞུང་རང་གི་དང་སོ་སོའི་རྒྱལ་ཁབ་ཀྱི་ཐོག་ལ་ལྷག་བསམ་ཡོད་མཁན་གྱི་ཨ་ནི་ཅིག་མི་སྣ་ཡིན་པ་ཅིག་ལ་ངས་དུས་རྒྱུན་དུ་ནས་ངོས་འཛིན་བྱེད་ཀྱི་ཡོད་ལ། དེ་ནང་བཞིན་གྱི་ཨ་ནི་ང་ཚོ་གཟིགས་པ་ཡིན་ན་གི་ད་ལྟ་ད་བོད་ནང་ནས་ད་ལས་འགུལ་མང་པོ་ཅིག་ང་ཚོ་མངོན་གསལ་དོད་པོ་ཐོག་ནས་མཁྱེན་ཐུབ་པ་གི་ཡོང་གི་ཡོད་རེད་ལ། ཨ་ནི་ཡང་གསལ་པོ་ཞེ་པོ་ཅིག་མེད་པའི་ཐོག་ནས་ཅིག་དྲིལ་བསྒྲགས་ཆེན་པོ་མེད་པའི་ཐོག་ནས་ཨ་ནི་ཡང་ཉིན་རེ་གི་ཐོག་ནས་ཉི་མ་རེ་རེ་ལ་ཁོང་ཚོ་གདོང་ལེན་བྱེད་ནས་བསྡད་དགོས་ཡག་གི་ང་ཚོ་ན་གཞོན་དེ་ག་དེ་བལྟས་པ་ཡིན་ན་ཧང་སང་ཡག་གི་ཨ་ནི་སྙིང་སྟོབས་ལྡན་པ་ལྷག་བསམ་ལྡན་པ་ཅིག་ང་ཚོ་དེ་ག་ལས་ལྷག་ག་འདྲ་ཅིག་ལྷག་བསམ་ཡོད་པ་ཅིག་དང་། ཨ་ནི་དེ་ནས་ད་ལྟ་རང་ལུས་མེར་སྲེག་ནང་ལ་གཟིགས་པ་ཡིན་ན་གི་ལོ་ཆུང་ཆུང་དེ་འདྲའི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཅིག་དང་རྦད་དེ་མི་ཚེ་ལ་བརྗེད་མ་མྱོང་ཡིན། བོད་རྒྱལ་ཁབ་རང་དབང་རང་བཙན་ཡོད་པ་དེ་ཁོ་རང་ཚོ་མྱོང་དང་དེའི་མཐོང་མ་མྱོང་མཁན་དེ་ག་དེ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། ཅིག་བོད་དང་རྒྱ་ཐ་དད་ཡིན་པ་དང་སོ་སོའི་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་རྩོད་ལེན་བྱེད་སྟངས་བལྟས་པས་ན་དངོས་གནས་དྲང་གནས་ང་ཚོ་དགའ་སྤོབས་སྐྱེ་དགོས་ཡ། དེ་ནང་བཞིན་གྱི་བཙན་བྱོལ་ནང་ལ་ཡོད་མཁན་གྱི་ད་ཅིག་རྒྱ་གར་གཙོས་པའི་གི་རྒྱ་བལ་འབྲུག་གསུམ་རེད། དེ་ནང་བཞིན་གྱི་ད་དེང་སང་ཡིན་ན་ཨ་རི། ནུབ་ཕྱོགས་རྒྱལ་ཁབ། ཡུ་རོབ། ད་དེ་ག་དེ་ནང་ལ་ཡོད་མཁན་དེ་ག་དེ་བལྟས་པས་ན་རྦད་དེ་སློབ་སྦྱོང་ཐོག་ལ་ཡིན་ནའི་རེད། སྔར་ལས་ལྷག་ག་རྦད་དེ་ཅིག་མཐོ་རིམ་སློབ་གྲྭ་རྦད་དེ་སྙན་གྲགས་ཅན་དེ་འདྲའི་ནང་ལ་ཅིག་ཕ་གིའི་འདྲ་འདྲ་ནང་ནས་མ་འདྲ་བ་འབུར་དུ་ཐོན་ཐུབ་མཁན་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཤེས་ཡོན་ཐོག་བལྟས་པ་ཡིན་ནའི་རེད། དེ་ནང་བཞིན་གྱི་ལྷག་བསམ་དང་སྙིང་སྟོབས་དེ་ཚོ་ཧང་སང་ཡ་ཡག་པོ་རེད། དེ་ནས་ད་ལྟ་ད་ང་ཚོ་གལ་ཆེ་ཡ་ཡང་མང་ང་ཅིག་ག་པར་ཡོད་རེད་ཟེར་ན་དགོན་སྡེ་ཁག་ནང་ལ་ཡང་ང་ཚོ་དགུང་ལོ་གཞོན་པ་གི་ཡོད་མཁན་དེ་ག་དེ་ཡིན་ནའི་རེད། གཙོ་ཆེ་ཤོས་གཅིག་དེ་ང་རང་ཚོ་ད་ཅིག་ཆོས་དང་རིག་གཞུང་གི་ཐོག་ནས་ཁོ་རང་ཚོ་སློབ་སྦྱོང་གནང་གི་ཡོད་རེད། དེ་ཡིན་ན་ཡང་རྒྱལ་ཁབ་ཀྱི་གནད་དོན་སྒང་ལ་ཡིན་ན་ཨ་ནི་རྦད་དེ་འགྲན་ཟླ་མེད་པ་ཅིག་ཆགས་བསྡད་ཡོད་རེད་ལ། དེ་ཚོའི་ཐོག་ལ་ང་ཚོ་དགའ་སྤོབས་སྐྱེ་ཆོག་ཡག་གི་ན་གཞོན་ཅིག་ང་རང་ཚོ་མི་རིགས་ལ་ཡོད་རེད་ཅེས་ནས་བསམ་གྱི་ཡོད་ལ། ལགས་ལགས་སེ། ཡིན་དུས་ད་ན་གཞོན་རྣམ་པའི་གི་ཅིག་སེམས་ཤུགས་འཁྱེར་སྟངས་དང་ཨ་ནི་ཁོ་རང་ཚོའི་གི་སེམས་གཙང་མ་ཞེ་པོ་ཅིག་བྱས་བྱས་ཅིག་འཐབ་རྩོད་དེ་ཚོའི་ནང་ལ་ཨ་ནི་ཁུར་མཉམ་ལེན་བྱེད་སྟངས་ཐོག་ལ་ཡང་བསྔགས་བརྗོད་ཡོད་རང་བཞིན་ཞིག་རེད། ཨ་ནི་ད་བཀའ་ཟུར་རྒྱ་སྒྲོལ་མ་ལགས་ཞུས་པ་ཡིན་ན་ད་སྤྱི་ཚོགས་ནང་ལ་ཡང་ང་རང་ཚོ་རྒྱུན་རིང་པོ་ཞེ་པོ་ཅིག་ཕྱག་ལས་གནང་བཞུགས་རེད། ཐུགས་ཁུར་གནང་གི་ཡོད་རེད། ཐུགས་ཞིབ་གནང་གི་ཡོད་རེད། དེ་འདྲའི་ཆ་ནས་ད་ན་གཞོན་ཚོས་ཀྱི་ཅིག་གི་སློབ་སྦྱོང་བྱེད་སྟངས་དང་ཨ་ནི་འཚར་ལོངས་བྱེད་སྟངས་ ཡག་ག་བྱས་པ་ཡིན་ན་ད་ཞེ་པོ་ཅིག་གཟེངས་སུ་ཐོན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ནང་ལ་ཡ་ཡང་ཅིག་གི་ཏག་ཏག་སློབ་སྦྱོང་ཡང་ཧྲ་ཏག་ཏག་མ་བྱུང་། ཨ་ནི་ཅིག་ལས་རིགས་རབ་དེ་འདྲའི་ནང་ལ་ཞུགས་མ་ཐུབ་པ། ལྷག་པར་དུ་ཡང་ད་བོད་ཤོར་བྱས་ལོ་60་འཁོར་འགྲོ་ཡོད་རེད། བྱས་ཙང་དེ་འདྲའི་གི་ད་གནས་སྟངས་ཀྱི་འོག་ལ་ཡ་ཡང་མང་པོ་ཅིག་གི་སེམས་ཞུམ་པ་འདྲ་པོ་དེ་འདྲའི་ཡོང་གི་འདུག་བྱས་ཙང་དེ་འདྲའི་འདྲ་པོ་ལ་ཡ་ཨ་ནི་ང་ཚོའི་སྤྱི་ཚོགས་དང་ནང་མི་ཁྱིམ་ཚང་སོགས་ཀྱིས་ག་རེ་འདྲ་པོ་བྱེད་ཐུབ་ཀྱི་རེད། སྤྱིར་བཏང་ང་ཚོའི་གནས་སྟངས་འདི་ཨ་ནི་སྡུག་ས་ནས་ཅིག་གཟིགས་པ་ཡིན་ན་ད་ང་ཚོའི་གི་གནས་སྟངས་ལས་སྡུག་ག་ཅིག་ཡོང་ཡ་མེད་པ་ཅིག་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་སོ་སོའི་གི་རྒྱལ་ཁབ་འདི་དབང་སྒྱུར་ལ་ཤོར་བྱས་ནས་ཨ་ནི་ཅིག་དེ་འདྲའི་གི་གནས་སྟངས་འདི་ད་ཐབས་སྐྱོ་ཤོས་ཅིག་དང་ཛ་དྲག་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ནང་ལ་ཡོད་པའི་གི་ད་སུ་འདྲ་ཅིག་ཡིན་པའི་ན་གཞོན་གཅིག་པོ་མ་རེད་ལ། སུ་འདྲ་ཅིག་ཡིན་པ་ཡིན་ནའི་གི་གདོང་ལེན་བྱེད་ཡ་དེ་གཞན་ཅིག་རང་དབང་ཡོད་མཁན་གྱི་མི་སྣ་ཅིག་ལ་བལྟས་པ་ཡིན་ན་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ང་ཚོ་ནང་མི་ཚང་མ་སོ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 ་ཐོག་ནས་ཕ་མ་གི་ཡིན་ནའི་རེད། བཤད་པ་ལས་ལྷག་ག་ཅིག་ང་རང་ཚོ་གི་སོ་སོའི་གི་ནམ་རྒྱུན་ནས་སོ་སོའི་ལས་ཀ་བྱེད་སྟངས་ཐོག་ནས་འགན་འཁྱེར་སྟངས། སོ་སོའི་གི་རྒྱལ་ཁབ་ཐོག་ལ་གཟིགས་སྟངས། དེ་གས་དེ་གི་ཐོག་ནས་རང་བཞིན་གྱི་ཅིག་སྤུ་གུ་ལ་སློབ་གསོ་ཡོང་ཐབས་བྱེད་ཡ་དེ་གལ་ཆེ་ཤོས་རེད་མ་གཏོགས། རང་གིས་བྱེད་དགོས་ཡ་དེ་མ་བྱས་བྱས་ནས་ཁྱོད་བྱེད་དགོས་རེད་ལབ་ན་དེ་ཡོང་ཐབས་མེད་པའི་གི་གནས་སྟངས་ཤིག་རེད། དེ་ཡིན་ཙང་ང་རང་ཚོ་ཁོར་ཡུག་བསྐྲུན་ཐུབ་དགོས་ཡ་དེ་དང་པོ་འགོ་བཙུགས་ཡ་དེ་ནང་ནས་རང་ཆགས་ཀྱི་ཡོད་རེད། དེ་ནང་ནས་ཨ་མ་ཅིག་ལ་འགན་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ད་ལྟ་ད་གིན་ཞུས་པ་ནང་བཞིན་ངས་བསམ་ན་ང་ཚོ་གནས་སྟངས་འདི་འདི་འདྲ་གི་ཐབས་སྐྱོ་འདྲ་ཅིག་ཆགས་ཡོད་མ་རེད། དེ་ཡིན་ཙང་ད་ལྟ་བར་དུ་ལ་ད་གནང་བསྡད་ཡོད་དེ་མུ་མཐུད་ནས་ང་ཚོས་གི་ད་རྒྱུན་མ་ཆད་པ་བྱས་བྱས་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ལྟ་ང་རང་ཚོས་ད་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་ནས་རྒྱུན་རིང་པོ་ཐེབས་རེད། དེ་འདྲའི་ཆ་ནས་ཅིག་གི་བོད་པའི་ན་གཞོན་ཚོ་ལ་ཡ་ད་ནུས་སྟོབས་སྤེལ་ཡ་རེད། ཤེས་བྱ་ཡོན་ཏན་ཡར་རྒྱས་བཏང་ཡ་རེད། ཉམས་མྱོང་བསགས་ཡ་རེད། དེ་ཚོའི་ཐོག་ལ་ལས་རིགས་མང་པོ་ཅིག་ནང་སྲིད་ལྷན་ཁང་གི་ཐོག་ནས་ཡིན་ནའི་བང་སྒྲིག་ཞུ་གི་ཡོད་རེད། ཡང་འགའ་ཤས་ཤས་ལ་ཡ་ནང་སྲིད་ལྷན་ཁང་གིས་ཞེ་པོ་ཅིག་དེ་འདྲའི་གྲ་སྒྲིག་བྱས་པའི་གི་ལས་རིགས་དེ་ཨ་ནི་ཟབ་སྦྱོང་ལ་སོགས་པ་དང་། ད་ག་ནང་བཞིན་སློབ་ཡོན་མང་པོ་ཅིག་མར་གནང་ཡ་ཡོད་ནའི་ཡང་དེ་འདྲས་ཅིག་ཏག་ཏག་ཞུ་མཁན་མེད་པ་དང་ཞུ་མ་ཐུབ་པ་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད་ཟེར་གི། བྱས་ཙང་དེ་ཚོའི་ཐོག་གནས་སྟངས་ག་འདྲ་བ་ཆགས་ཀྱི་ཡོད་རེད། ད་དེའི་རིགས་དེ་ཕལ་ཆེར་ད་ངས་ད་ལྟ་དེང་སང་དེ་ཞུས་བསྡད་ཀྱི་ཡོད། སོ་སོ་རང་མོས་ཕ་གིའི་སྒྲིག་འཛུགས་ནང་ལ་ཡོད་ཅེས་ལས་ཀ་བྱེད་པའི་སྐབས་ཅིག་དང་ཕྱི་ལོགས་དོན་ཅིག་ཡང་བསྐྱར་བཏང་ཡོང་དང་ལ་ཡང་ཉམས་མྱོང་ཅིག་དང་ཚོར་སྣང་དང་མཐོང་སྟངས་དེ་ལོགས་ཀ་ཚོ་ལ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་གི་གདོང་ལེན་བྱེད་དགོས་ཡ་རིགས་དེ་འདྲའི་གི་གནས་སྟངས་ལ་ཆ་ཚང་པ་ཅིག་སྒྲུབ་ཐུབ་ཡ་དེ་ཁག་པོ་རེད། ཡིན་ན་ཡང་ང་ཚོའི་གི་ནང་ལ་དང་པོ་དེ་ད་དཔེར་ན་ན་གཞོན་ནང་ནས་སློབ་སྦྱོང་དེ་གས་དེ་ད་ཡག་པོ་སྐྱོང་བྱས་ནས་ཕྱིན་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སློབ་གྲྭ་ཁག་རེད། དེ་ནང་བཞིན་གྱི་སོ་སོ་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དཔལ་འབྱོར་དཀའ་ངལ་ཡོད་མེད་ལ་མ་བལྟས་པའི་གི་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཀྱི་ལའིན་དེ་ཡོད་ཡོད་པ་ཆགས་བསྡད་ཀྱི་འདུག་ད་གཞན་ཞིག་དེ་ག་རེ་ཆགས་ཀྱི་ཡོད་རེད། སློབ་སྦྱོང་མཐའ་སྐྱོང་མ་ཐུབ་པའི་གི་གནས་སྟངས། ད་ཨིན་ཇི་སྐད་ནང་མ་སོང་ན་school dropouts དེ་གས་དེ་ད་ཡང་ང་ཚོ་སྤྱི་ཚོགས་ནང་ལ་མེད་པ་ཆགས་ཀྱི་ཡོད་མ་རེད། ཡོད་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་ཡིན་ནའི་ཡོད་བསྡད་ཀྱི་ཡོད་རེད། ད་དེ་གས་དེ་ལ་ཅིག་རང་ཁ་རང་གསོ་ཡོང་ཐབས་བྱེད་ཡས་ཀྱི་འབད་བརྩོན་དེ་ད་འདས་པའི་གི་ལོ་60་རིང་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཐོག་ནས་ཅིག་འཆར་གཞི་དང་ལས་འཆར་མང་པོ་ཅིག་གི་ཐོག་ནས་ཐབས་ཤེས་གནང་དང་གནང་མུས་རེད་ལ། དེ་གས་དེ་ནང་ལ་བལྟས་ཡོང་དུས་ལ་ང་ཚོའི་མི་དེ་ག་རེ་རེད་འདུག་ཟེར་ན། ད་ངས་དེ་ད་ལྟ་ད་རྒྱ་བལ་འབྲུག་གསུམ་ལྷག་པར་དུ་རྒྱ་གར་གཙོ་བོ་ཟིན་པའི་ཐོག་ནས་ངས་ཞུ་གི་ཡོད་ལ། ག་རེ་རེད་འདུག་ཟེར་ན། ང་རང་ཚོ་གཞུང་གིས་གནང་བསྡད་རྒྱུ་དེ་ད་ཅིག་གི་འགྲོ་སོང་བཏང་དགོས་ཀྱི་ཡོད་མ་རེད། གཞུང་གིས་གནང་གི་ཡོད་པ་དེ་ལ་མཐོང་ཞེ་དྲག་མེད་པ་བཟོ་འདྲ་བྱས། དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་ད་ད་ལྟ་སྐྲ་བཟོ་ཡ་དང་ཨ་ནི་ཅིག་གི་སྐྲ་གཏུབ་ཡ་སྐྲ་བཟོ་ཡ་དེ་ནང་བཞིན་གྱི་ལས་གཞི་ཁག་ཨ་ནི་བོད་གཞུང་གིས་བསྒྲིགས་བཞག་རྒྱུ་དེ་གས་དེ་ནང་ལ་ཨ་ནི་ཅིག་གི་ཧ་ལམ་དཔལ་འབྱོར་མེད་པ་ཡིན་ན་དེ་ནང་ལ་འཛུལ་གྱི་ཡོད་པ་བཟོ་འདྲ་ཅིག་མ་གཏོགས། དེ་མེད་ན་ཕ་མ་ལ་བསྙད་བརྐོ་བྱས་ནས་ཨ་ནི་འགྲོ་སོང་ཅིག་བཏང་བྱས་ནས་གཞན་དག་ཅིག་ལ་ཕྱིན་པ་ཡིན་ན་སོ་སོ་ཅིག་ཏོག་ཙམ་དེ་འཚོ་བ་འདྲ་བོ་དེ་ག་ཡིན་ན་ད་དེ་ལབ་ཤེས་ཀྱི་མི་འདུག་གཅིག་བྱས་ན་ནི་ཅིག་ སོ་སོ་རང་མགོ་ཐོན་པའི་གི་རང་གཅིག་གི་སྤོབས་པ་ར་བྱེད་ཀྱི་ཡོད་ན། ལ་སྤོབས་པ་དེ་བྱས་བྱས་ནས་ད་དེ་སོ་སོ་ལྐུགས་པ་བྱེད་ཀྱི་ཡོད་རེད་བ། བྱས་བྱས་ད་དཔེར་ན་མ་བྱན་སྦྱང་ཡ་ད་དེ་འདྲ་ཡིན་པ་ཡིན་ནའི་གི་ཁ་ཤས་ཡང་གཞུང་གི་གོ་སྒྲིག་གནང་བྱས་པའི་མཐུན་རྐྱེན་དེ་མ་ལེན་བྱས་ནས་ཨ་ནི་ཕ་མའི་གི་བུ་ལོན་ལེན་དགོས་བྱུང་མིན་ནས་ལེན་བྱས་ནས་ཁོ་ཚོ་ཨུ་ཚུགས་རྒྱབ་བྱས་ནས་གཞན་དག་དེ་འདྲའི་སྒང་ལ་འགྲོ་བསྡད་ཀྱི་འདུག་དེ་ཚོ་རིགས་དེ་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་གཞོན་པ་ཚོ་དེ་འདྲའི་སེམས་ངལ་ཡོད་པ་ཡིན་ན་ངས་ཞུ་ཡ་ག་རེ་ཡིན་ལབ་པ་ཡིན་ན། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ད་ལྟ་ནི་ལ་མང་ག་ལམ་ལ་སོགས་པའི་གི་ཨ་ནི་TCVགི་ཐོག་ནས་གི་ཡང་དེ་འདྲའི་ལས་འཆར་མང་པོ་ཅིག་ཡོད་རེད། དེ་གས་དེ་ནང་ལ་འགྲོ་སོང་མ་བཏང་བྱས་ནས་གོ་སྐབས་གཉིས་པ་ཅིག་ཐོབ་ཡག་གི་ལམ་ཁ་ཅིག་ཡོད་རྒྱུ་འདི་ངེས་པར་དུ་དང་པོ་སློབ་སྦྱོང་བྱས་བྱས་འདི་ག་རེ་རེད་དོ་ག་འདྲ་རེད་ཤག་རང་གིས་ག་རེ་བྱེད་ཐུབ་ས་རེད། འདི་ཡིན་གཅིག་མིན་གཅིག་གཟིགས་དགོས་འདུག་མ་གཏོགས་ལམ་སང་ཅིག་ལ་དང་པོ་རང་ནས་འདི་ག་དེ་ལོག་ལ་ཅིག་ད་འདི་ད་ཆོ་ཡོད་མ་རེད་དོན་དུ་བྱས་པ་ཡིན་ན་འདི་ང་རང་ཚོ་གཞུང་གི་འཆར་གཞི་བསྐྲུན་བཞག་རྒྱུ་འདི་གས་ཕན་མ་ཐོགས་པ་བྱས། སོ་སོའི་ཡིན་ནའི་རེད། འདི་གོ་སྐབས་དེ་ལེན་མ་ཐུབ་པ་ཞིག་ཆགས་འགྲོ་གི་འདུག་ཟེར་ནས་དེ་སེམས་འཚབ་གཅིག་དེ་ཡིན། གཉིས་པ་དེ་ས་གནས་ནས་ཡང་ལས་འཆར་དེའི་རིགས་ལ་མི་བཏང་པའི་སྐབས་ལ། དེ་སྔོན་མ་ང་ཕ་གིར་ལས་ཀ་བྱེད་པའི་སྐབས་དེ་ལ་ཅིག་ཐོག་མ་དེ་ནས་ཕར་ས་གནས་ལ་ཞུགས་དགོས་ཡ་དེ་འདྲ་བྱུང་། ས་གནས་གཞུང་དེ་གཞིས་ཆགས་ཁག་ནང་ཡིན་མིན་ན་ལོ། ད་དེའི་ཁོང་ཚོ་གྲས་དེ་ད་ཅིག་ཕན་ཐོགས་མི་འདུག་དེ་གས་དེ་བསྡད་ལ་ད་ག་བསྡད་བསྡད་ཤག་ད་ཁོང་ཚོ་མ་གས་ད་སྦྱོང་བརྡར་ཚང་བཏང་བྱེད་ད་ལ་དང་པོ་རང་ལ་ལའོ་ལ་དེ་བྱས་ཡོང་ད་དེ་གས་དེ་ལ་ང་ཚོས་ཀྱི་ཅིག་གོ་སྐབས་གཉིས་པ་ཅིག་ཡིན་པ་དང་དེའི་གོ་སྐབས་དེ་བཟང་པོ་ཅིག་ཡིན་པ་དང་གོ་སྐབས་དེ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་གཞུང་གི་གྲ་སྒྲིག་གནང་རྒྱུ་དེ་དང་ཨ་ནི་དགོས་མཁོ་དང་ཆ་ཚང་མཐུན་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་མི་ཚང་གཅིག་གི་འཚོ་བ་ལ་ཡིན་ནའི་ཕན་ཐོགས་པ་ཅིག་དང་ང་ཚོ་ཆེ་ས་ནས་བལྟས་པ་ཡིན་ན་བཙན་བྱོལ་བོད་མིའི་གི་གནས་སྟངས་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཅིག་ཡོང་ཡག་གི་རེ་བ་ཏན་ཏན་ཡོད་རེད་བསམ་བསམ་དྲན་གྱི་ཡིན། ལགས་ལགས་སེ། ད་ཡིན་དུས་ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ཡོད་པའི་གཞོན་སྐྱེས་མང་པོ་ཞིག་དང་ཐུག་གནང་ཡོད་རེད། ཁོ་རང་ཚོ་མཉམ་དུ་གླེང་མོལ་ཡོང་གི་ཡོད་རེད། ཨ་ནི་རྒྱ་གར་དང་བལ་ཡུལ་འབྲུག་ཡུལ་དུ་ཨ་ཅང་ཅང་དེ་འདྲའི་ཆ་ནས་ད་ང་ཚོའི་གཞོན་སྐྱེས་ཚོས་ནུབ་ཕྱོགས་དང་ཅིག་ཤར་ཕྱོགས་ལ་ཡ་ཕར་ཁ་འཐོར་བསྡད་པའི་གི་གཞོན་སྐྱེས་ཚོས་ཨ་ནི་གནང་ཕྱོགས་ཀྱི་ཆ་ནས་གཅིག་གིས་གཅིག་ནས་ཅིག་གི་སྦྱང་ཡག་གི་བརྗེ་ལེན་རབ་ཅིག་ཡིན་ནི་ག་རེ་རབ་འདྲ་གནང་ཡག་འདུག་གས། དཔེ་དེ་ཤར་ཕྱོགས་བཞུགས་མཁན་ཚོའི་ཐོག་ནས་ནུབ་ཕྱོགས་བཞུགས་མཁན་ཚོས་ཀྱི་བསླབ་བྱ་ལེན་ཡག་དང་ལེགས་ཆ་ལེན་ཡག་དང་ད་ག་ནང་བཞིན་ནུབ་ཕྱོགས་པའི་ཨ་ནི་ཤར་ཕྱོགས་ནང་ལ་ཡོད་མཁན་ཚོ་རྩ་ནས་ལེགས་ཆ་ལེན་ཡག་ད་གཞོན་སྐྱེས་ནང་ཁུལ་ཕར་ཚུར་འབྲེལ་བ་རབ་བྱས་ཡོད་ན་ག་རེ་ག་རེ་རབ་གཟིགས་གནང་གི་འདུག་ད་དེ་ངས་དེ་ཉམས་ཞིབ་ཞུ་བྱེད་ཀྱི་མ་བྱུང་། ད་ཕར་དེ་འདྲ་བལྟས་པ་ཡིན་ན། ཆེ་ཤོས་གཅིག་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་ཡོད་མཁན་ད་དེ་ཅིག་ང་ཞུ་ཅིག་ཡོད་ཡོད་མ་རེད་དེ། ཕར་དེ་འདྲ་བྱས་པའི་སྐབས་དེ་ལ་ཡིན་པ་ཡིན་ན། དཔེར་ན་མཐོ་རིམ་སློབ་གྲྭ་གཅིག་ནང་ལ་བོད་པའི་སློབ་ཕྲུག་གཉིས་གསུམ་ཙམ་ཡོད་པ་ཡིན་ན་ཀྱང་ཁོ་རང་ཚོ་གི་བོད་པ་ཡིན་པ་གི་ཚོར་བ་དེ་སྟོན་ཐུབ་པ་ཅིག་དང་། ཨ་ནི་ཡང་ཅིག་མི་རིགས་གཞན་གྱི་སློབ་ཕྲུག་ཁག་མཉམ་དུ་ལ་ཡིན་ནའི་རེད། འབྲེལ་བ་དང་མཐུན་ལམ་བྱས་བྱས་ནས་ཨ་ནི་སོ་སོའི་གི་གནས་བབ་ཀྱི་ལོ་རྒྱུས་ཐོག་ནས་ཡིན་ནའི་གི་ངོ་སྤྲོད་བྱེད་ཐུབ་པ་ཅིག་གནང་ཐུབ་ཀྱི་འདུག་བསམ་པ་ཅིག་གི་ངས་ཕར་མཐོང་ཚུལ་བྱས་ན་དེ་འདྲ་ཞིག་མཐོང་གི་འདུག་ད་ང་ཚོ་ཕ་གིའི་ད་ལྟ་ད་ཤར་ཕྱོགས་ཟེར་ནས་གི་རྒྱ་གར་ནང་ལ་ཡོད་མཁན་དེ། ད་སློབ་གྲྭ་ཁག་ནང་ལ་ད་མཐོ་རིམ་སློབ་གྲྭ་ཐེབས་པའི་སྐབས་དེ་ལ་ལྷག་པར་དུ་ད་གོ་སྐབས་ཡོད་རེད་དེ། ནས་ང་ཚོ་མང་ཆེ་དེ་ང་རང་ཚོ་སོ་སོའི་comfort zone་འདྲ་བོ་ཅིག་འཚོལ་བྱས་ནས་ཨ་ནི་བོད་པའི་ཨ་བ་ཚོ་མང་ཆེ་སློབ་ཕྲུག་ཚོ་བོད་པ་རང་བར་ལ་བཞུགས་བྱས། རྒྱལ་ཁབ་གཞན་པ་དང་མ་འདྲེས། གཞན་དག་དང་བཞུགས་དེ་འདྲས་མ་གནང་བྱས། ལྷག་པར་དུ་ཨ་ནི་རྒྱ་གར་གྱི་ཕ་གིའི་སློབ་ཕྲུག་ཁག་མཉམ་དུ་ལ་དེ་ཅིག་འབྲེལ་བ་གནང་ཡ་དེ་དེ་ཏོག་ཙམ་ཉུང་དྲགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ང་ཚོ་བོད་པ་རང་བྱས་ནས་བསྡད་བསྡད་ཅིག་ཕ་གིའི་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད། མཐོ་རིམ་སློབ་གྲྭ་དེ་གའི་དེའི་ནང་ལ་བོད་པ་རེ་རེ་དེ་ཨ་ནི་བོད་ཀྱི་སྐུ་ཚབ་ཡིན་བསམ་པའི་ངོ་བོ་ཐོག་ནས་ཨ་ནི་ང་ཚོ་ཕར་ཚུར་དེ་བྱས་པ་ཡིན་ན་བོད་རྩ་དོན་ཐོག་ལ་ཡིན་ནའི་རེད། དྲིལ་བསྒྲགས་ཡོང་ཐབས། བོད་དོན་རྒྱབ་སྐྱོར་རག་ཡ་དེ་ཡང་སོ་སོའི་གི་ཡིན་ནའི་རེད། སོ་སོའི་root་དེ་ཡིན་ཟེར་ནས་ངོ་སྤྲོད་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད། དེ་ང་ཚོ་ལེགས་བྱང་ཅིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་ཡོད་པའི་གི་ཨ་བ་ཚོ་ནས་ང་ཚོ་ཕ་གིའི་ཤར་ཕྱོགས་ལ་ཡོད་མཁན་ཚོ་གི་དེ་འཚོལ་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ངས་དུས་རྒྱུན་དུ་ནས་ཅིག་མཐོང་བསྡད་ཀྱི་འདུག་བྱས་བྱས་དེ་རེད། ད་དེ་ནས་ཨ་བ་ཚོ་གི་ཕ་གི་ནས་ཡང་ཅིག་ཚུར་ལེན་ཐུབ་ཡ་དེ་རང་བཞིན་གྱི་ཁོར་ཡུག་གི་གནས་སྟངས་ཡིན་གྱི་རེད་ལ། ད་ལྟ་ད་དཔེར་ན་ནུབ་ཕྱོགས་ནང་ལ་བལྟས་པ་ཡིན་ནའི་གི་ཨ་ནི་ཆུང་དུས་ནས་རྒྱ་གར་ལ་འཁྲུངས་པ་དང་ཨ་ནི་བར་ལ་ཅིག་ད་རྒྱ་གར་སློབ་སྦྱོང་བྱས་རྗེས་ནི་ཨ་ནི་ལོ་10་15་ལ་ཚུར་ཕེབས་མཁན་དེ་ནང་བཞིན་ཨ་ནི་ཡང་ཅིག་TCVལ་སོགས་པའི་གི་སློབ་གྲྭ་ཁག་གི་ཨ་ནི་ཡང་ ཅིག་ལས་འཆར་བསྒྲིགས་བྱས་ནས་སམ་མར་ཀེམ་དང་དེ་འདྲའི་ནང་ལ་ཞུགས་བྱས་ནས་ཚུར་ཕེབས་མཁན་དེ་གས་ད་དེ་ཚོ་རྩ་བ་ཉིད་ནས་གོ་སྐབས་མ་རག་མཁན་གྱི་བོད་པའི་ཨ་བ་ཚོ་བལྟས་པ་ཡིན་ན། ཨ་ནི་ང་ཚོའི་གི་ཅིག་སོ་སོའི་གི་སྐད་རེད། སོ་སོའི་རིག་གཞུང་རེད། འདི་གས་འདི་ནང་ལ་དགའ་ཞེན་ཡོང་སྟངས་འདི་ཁྱད་པར་ཆེན་པོ་ཅིག་རེད་ཤག་བསམ་སོང་། རང་བཞིན་རེད་ཤག་བསམ་གི་འདུག་འདི་ཡང་ང་ཚོ་ཕ་གིའི་ནས་ཚུར་ལེན་ཡ་དེ་དེ་འདྲ་ཆགས་ཀྱི་མེད་འགྲོ་བསམ་སོང་འདྲ་ཅིག་ད་དེ་འདྲ་ཅིག་མ་གཏོགས་ཏན་ཏན་ཡིན་གྱི་རེད། ལགས་སོ། ལགས་དེ་འདྲ་ཅིག་དྲན་གྱི་འདུག་ལགས། ལགས་ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་ཆ་ནས་ང་གཉིས་ཤོར་འགྲོ་འདུག་བྱས་ཙང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ད་ང་ཚོའི་བོད་ཕྱི་ནང་གཉིས་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཡང་དེ་རིང་གི་ཨ་ནི་དུས་སྐབས་འདི་དང་སྟབས་བསྟུན་བྱས་ནས་ཨ་ནི་ལམ་སྟོན་བཀའ་སློབ་དཔེ་ཚུགས་ཤིག་གནང་རོགས་གནང་ཞུ་གི་ཡིན། ད་དེ་ཁག་ཤོས་དེ་རེད་ལ། ལམ་སྟོན་བཀའ་སློབ་ཟེར་ཡ་དེ་ལ་འོ་ལ་ད་པད་མ་ལགས་ངས་དུས་རྒྱུན་དེ་ནས་དྲན་གྱི་འདུག་ང་རང་ཚོ་ཚང་མའི་གི་ང་ཚོ་སོ་སོའི་གནས་སྟངས་དེ་ག་རེ་ཡིན་མིན་དེ་ང་ཚོ་ག་དུས་ཡིན་ནའི་རེད་བརྗེད་རྒྱུ་ཡོད་མ་རེད། ར་འཕྲོད་དགོས་ཀྱི་རེད། དུས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་ང་རང་ཚོ་བོད་ཀྱི་མ་འོངས་སོན་རྩ་དེ་ཁོ་རང་ཚོ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་ཀྱི་གྲུབ་འབྲས་དེ་ག་དུས་ཐོན་ཐུབ་མེད་དེ་ང་ཚོ་དུས་ཚོད་འདི་འདྲས་ཅིག་ལ་ཡོང་གི་རེད་ཟེར་ནས་ལབ་ཐུབ་མ་རེད། དེ་ཚོ་འགན་དེ་ང་རང་ཚོ་ཚང་མ་ལ་ཡོད་རེད་ལ། ད་དུང་ད་ལྟ་ལས་ལྷག་ག་མ་འོངས་དུས་ཚོད་ཛ་དྲག་ག་དང་འགན་ཆེ་ཡ་འཁྱེར་དགོས་ཡ་གི་གནས་སྟངས་ཡོང་སྲིད་ཀྱི་རེད། དེ་ཚོ་ང་ཚོ་ག་དུས་ཡིན་ནའི་གི་སེམས་པ་ནང་ལ་ང་རང་ཚོ་བོད་པ་ཡིན་ཨ། ང་ལས་འགན་འཕར་མ་ཅིག་ཡོད་ཟེར་དེ་ཐུགས་ལ་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། དེ་རིང་ང་ཚོའི་བཅར་འདྲི་ཞུ་ས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་རེད། རྒྱ་རི་སྒྲོལ་མ་ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོ་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0 དང་། གློག་འཕྲིན་ཁ་བྱང་། youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇེབ་སེ་ཤན་སི་གིས་ཁ་སང་གཟའ་པ་སངས་ཉིན་མོ་འཕྲུལ་རིག་དྲ་རྒྱའི་ཐོག་ནས་གསལ་བསྒྲགས་ཤིག་བརྒྱུད་ནས། དབུས་ཞིབ་དཔྱོད་ལྷན་ཁང་གི་གཙོ་འཛིན་གཞོན་པ་སྐུ་ཞབས་ཨན་ཁྲུ་མེ་ག་བི་གནས་དབྱུང་བཏང་ཡོད་པ་རེད། སྲིད་འཛིན་ཀྲམ་གྱིས་འཕྲུལ་རིག་དྲ་རྒྱའི་ཐོག་ལ་སྐུ་ཞབས་ཨན་ཁྲུ་གནས་དབྱུང་བཏང་པའི་གནས་ཚུལ་དེ་ལ་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་། སྤྱི་ཁྱབ་ཁྲིམས་འཛིན་པ་ཇེབ་སེ་ཤན་གྱི་གསལ་བསྒྲགས་ཀྱི་རྗེས་སུ་སྐུ་ཞབས་ཨན་ཁྲུ་མེ་ག་བི་གིས། ངའི་ཡིད་ཆེས་བློ་བརྟན་གྱི་གནས་བབ་འདིའི་ཐོག་ལ་གཏོར་རྒོལ་བྱས་པ་འདི་ནི་ངོས་སྒེར་གྱི་ཐོག་ལ་མིང་ཆད་བཟོ་ཐབས་ངན་བྱུས་གཞི་རྒྱ་ཆེ་བ་ཞིག་གི་ཆ་ཤས་ཡིན་པ་མ་ཟད། དབུས་ཞིབ་དཔྱོད་ལྷན་ཁང་དང་ཁྲིམས་འཛིན་ལས་ཁུངས་དང་གསང་བའི་ཆེད་ལས་སྲི་ཞུ་བ་ཡོངས་ཀྱི་ཐོག་ལ་མིང་རྗེས་དམའ་འབེབས་བྱ་ཐབས་ཤིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཚོས་ཐའེ་ཝན་གྱི་ནང་ལ་འགྲུལ་བཞུད་གནང་སྟེ་ཕན་ཚུན་འབྲེལ་གཏུག་བྱེད་ཆོག་པའི་ཁྲིམས་དོན་གྲོས་གཞི་ཞིག་ལ་མཚན་རྟགས་བཀོད་པ་དེ་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཁ་སང་གཟའ་པ་སངས་ཉིན་མོ་ཐའེ་ཝན་འགྲུལ་བཞུད་ཁྲིམས་གཞིར་མཚན་རྟགས་བཀོད་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ། སྤེན་པའི་ཉིན་མོ། ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་ཐའེ་ཝན་གྱིས་ཨ་མི་རི་ཀ་དང་མཉམ་དུ་ཉེ་བའི་འབྲེལ་ལམ་དང་འགྲིམ་འགྲུལ་གྱི་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུར་ཕན་ཚུན་གྱི་བར་ལ་ཡིད་ཆེས་བློས་འགེལ་དང་ཐུན་མོང་གི་བདེ་དོན་རྩ་དོན་དེ་དག་ལ་མུ་མཐུད་ནས་བརྩི་བཀུར་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་གིས་ཕྱོགས་ཕན་ཚུན་གྱི་ནང་ལ་འགྲུལ་བཞུད་མུ་མཐུད་གནང་གི་ཡོད་ཀྱང་། རྒྱ་ནག་ལ་ཞེ་འཁོན་མི་ཡོང་བའི་ཆེད་དུ་འགྲུལ་བཞུད་དང་འབྲེལ་བའི་གནས་ཚུལ་དེ་དག་མངོན་གསལ་གནང་གི་མེད་པ་རེད། དེ་རིང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ཚད་གཞི་མེད་པའི་ཐོག་བསྐྱར་དུ་འདེམས་བསྐོ་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་རྩོད་རྙོག་ཅན་གྱི་རྩ་ཁྲིམས་བསྒྱུར་བཅོས་ཀྱི་ཁྲིམས་གཞི་འདི་དང་དེ་མིན་གྱི་བསྒྱུར་བཅོས་དོན་ཚན་གཞན་20་ཙམ་ལ་ཉེ་ཆར་ཕྱི་ཟླ་3་པའི་ཚེས་12་ཀྱི་ཉིན་མོ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་མང་མོས་རྒྱབ་སྐྱོར་བྱས་ཟིན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྩ་ཁྲིམས་བསྒྱུར་བཅོས་ཀྱི་གནས་ཚུལ་འདིའི་སྐོར་ལ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་མི་མང་གི་བསམ་ཚུལ་བགྲོ་གླེང་དང་སྐྱོན་བརྗོད་ཀྱི་རིགས་བཀག་འགོག་བྱས་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་སུའེ་ཏེན་གྱི་ནང་ལ་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧུ་དང་མཉམ་དུ་གྲོས་མོལ་བསྐྱར་དུ་བྱེད་རྒྱུའི་འཆར་གཞི་ཡོད་པ་དང་། ཆབ་སྲིད་ཉམས་ཞིབ་པ་འགའ་ཞིག་གིས་གལ་སྲིད་དེ་ལྟར་བྱུང་བ་ཡིན་ན། རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་རྣམ་གཉིས་ཀྱི་བར་ལ་ཆེད་དུ་མཇལ་འཕྲད་གནང་རྒྱུའི་འགྲོ་ལམ་དེ་ཡང་སྒོ་ཕྱེ་སྲིད་པའི་རེ་བ་ཆེན་པོ་ཆགས་ཡོད་པ་རེད། འདིའི་སྐོར་ལ་འབྲེལ་ཡོད་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། ཐོག་མའི་འཆར་གཞི་འདི་གཟའ་པ་སངས་ཀྱི་ཉིན་མོ་མཇུག་བསྡོམས་བྱེད་རྒྱུའི་འཆར་གཞི་བྱུང་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བསོད་ནམས་དབྱངས་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེན་ཝང་། ལས་རིམ་གོ་སྒྲིག་ཞུ་མཁན་ཚོ་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.